གཏོང་ས་ཤོག་རྩྭ་རྩི་ཤིང་ཚང་མ་དེར་བརྟེན་ནས་ར། རེད། རེད། ནང་ད་རེད་ད་རེད། ཨོ་དཔེ་མ་སྲིད་པ་རླབས་ཆེན་པོ་རེད་ཆུ་དེ། ཡ། སྐྱིད་པོ་རང་ཚ་ཆ་གན་ལ། སུ། ད་ལྟ་རྒྱ་པ་ཕུ་གི་ཏྲ་ཏྲ་མི་གོ་ས་ནི། དགའ་སྤྲོའི་གླིང་ག་སྐབས་ལྔ་པ། ང་ཚོས་མཉམ་དུ་གླིང་ག་གཏོང་། ཡ་ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་ངེད་ཚོ་ཡོད་ས་འདྲ་ཅིག་ནི་སྒ་སྐྱེ་རྒུ་མདོ་ལ་རེད། དེ་རིང་འདྲ་ཞིག་ནི་ང་ཚོའི་ཕ་རྒྱུད་དེ་དགའ་སྤྲོའི་གླིང་ག་སྐབས་ལྔ་པའི་གི་ལེ་ཚན་ཆེས་མཐའ་མ་དེ་ཡིན། ངོ་མ་ད་འདི་འདྲའི་ཕར་བསམ་བློ་གཏོང་ཡོང་དུས་བཀའ་དྲིན་ཞུ་དགོས་ས་ཡིན་ནི་དཔེ་མ་སྲིད་པ་མང་པོ་རེད། ད་ང་ཚོ་ལ་ཐོག་མཐའ་བར་གསུམ་དུ་ཐུགས་ཁུར་དང་རྒྱབ་སྐྱོར་གནང་མཁན་གི་ལྟད་མོ་བ་ཡིན་ནའང་འདྲ། ད་མི་མང་པོ་ཅིག་ཡོད་རེད། དེ་མ་ཚད་ད་ང་ཚོའི་ཉི་འོད་ཁ་ལུད་རྩྭ་དང་རྩི་ཤིང་། ངོ་མ་ཅན་གི་ད་ཁྱེད་ཚོ་ཚང་མ་ངའི་བཀའ་དྲིན་ཞུ་ས་གི་གྲོགས་པོ་ཚོ་རེད་གོ། ཚང་མ་སྐུ་ཁམས་བཟང་། ང་ནི་བར་ཆད་དབང་རྒྱལ་ཡིན། ད་གོང་ནས་རྒན་གི་ཞུས་ཐིག་ལ་ནང་བཞིན་རེད། ང་ཚོ་བཀའ་དྲིན་ཞུ་ས་མང་པོ་ཡོད་རེད། ཐོག་མར་ནི་ང་ཚོ་གི་འབྱུང་བ་ཐམས་ཅད་ལ་བཀའ་དྲིན་ཞུ། དེ་གི་མ་ཚད་ལ་གི་དྲིན་ཆེན་ཕ་མ་ལྟ་བུའི་བྱམས་སྐྱོང་གནང་མཁན་གི་ཕ་ཡུལ་ལ་བཀའ་དྲིན་ཆེ་ཞུ། དེ་གི་དུས་རབས་འདི་གི་འོག་ནས་ཕ་ཡུལ་གི་མི་མང་ཐམས་ཅད་གི་ངལ་རྩོལ་ཟེར་ནས་བདེ་སྐྱིད་ཀྱི་འཚོ་བ་ལ་བཀའ་དྲིན་ཞུ། ཐུགས་རྗེ་ཆེ། ཚང་མ་སྐུ་ཁམས་བཟང་། ང་ནི་པད་མ་དབྱངས་ཅན་ཡིན། ད་ང་འདྲ་ཅིག་ཡིན་ན་གཙོ་ཆེ་བ་ཅིག་ནི་དྲིན་ཆེན་ཕ་མ་ལ་བཀའ་དྲིན་ཆེ་ཞུ་རྒྱུ། ང་ད་ལྟ་གི་ད་ང་རང་གི་ཡུས་ཧྲུའུ་གི་རིག་གནས་གི་ཐོག་ནས་ཡིན་ན་འདྲ། དམངས་ཁྲོད་གི་དེ་ང་རང་གི་ཤིན་ད་རྒྱུན་འཛིན་ཟེར་རྒྱུ་དེ་ལ་ངོ་མ་དགེ་རྒན་རྣམ་པ་ཕ་མ་ད་རིགས་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡོད། དེ་ནས་ང་འདྲ་ཡིན་ན་ད་ཡུལ་ཤུལ་གྱི་གླུ་བ་བདེ་སྐྱིད་ཚེ་རིང་ཡིན། དེ་རིང་ན་ད་རྣམ་པ་ཚོའི་སྨོན་ལམ་དང་མཐོང་བཞིན་པ་འདི་ནི་མཛེས་སྡུག་ལྡན་པའི་ས་ཆ་འདི་ནི་ད་བོད་མདོ་ཆེན་གསུམ་གྱི་ཡ་གྱལ་སྒ་ཡུལ་ཤུལ་སྐྱེ་རྒུ་མདོ་རེད། དེ་ནས་དེ་རིང་འདི་ན་མཛེས་སྡུག་ལྡན་པའི་གི་འདི་འདྲ་གི་མཐོང་དགོས་ཀྱི་རྩ་བ་ནི་ཅི་ཡིན་ཟེར་ན། ད་རྣམ་པ་ཚོ་ཤེས་གསལ་ལྟར་འདི་ན་ལ་ས་ཡོམ་ཆེན་མོ་དེ་འདྲ་བྱུང་མྱོང་ཡོད་རེད། དེ་རྗེས་སུ་ད་རྒྱལ་ཡོངས་མི་མང་གི་བརྩེ་སེམས་དང་རྒྱབ་སྐྱོར་འོག་ནས་ད་དེ་རིང་གི་འདི་ལྟ་བུ་མཛེས་སྡུག་ལྡན་པའི་ཡང་ཕ་ཡུལ་ཡང་བསྐྱར་དུ་བསྐྲུན་ཐུབ་པ་ལ་ངས་འདི་ནས་ཡུལ་ཤུལ་ལ་བརྩེ་སེམས་བཅངས་པའི་མི་ཚང་མ་ལ་བཀའ་དྲིན་ཆེ་ཞུ་བ་ཡིན། བཀའ་དྲིན་ཆེ། ཚང་མ་བཀྲ་ཤིས་བདེ་ལེགས། ང་ནི་དཔའ་བོ་པ་སངས་ཡིན། དེ་ནས་ད་འདི་ན་ང་ཕ་ཡུལ་རེད། ང་ཚོ་ཕ་ཡུལ་སྐྱེ་རྒུ་མདོ། སྐྱེ་རྒུ་མདོ། དེ་ནས་ད་ང་ཚོ་ནི་ཁྲ་ཁྲ་སྐྱེ་རྒུ་ལ་བཀའ་དྲིན་ག་ནི་ཆེ་ཕ་ནི་ཆེ་ཁྲ་ཤིས་ཚེ། དེ་ནས་ད་ངེད་ཀྱི་མོ་དགའ་སྤྲོའི་གླིང་ག་ལ་བཀའ་དྲིན་ཆེ་ཟེར་བཟོ་དགོས་ཀ་ཆེ་ད་བཟོ་དུ་ང་མོ་ཆུ་མ་ལ་ལས་ཀ་ཐང་དེ་ཐང་དང་པོ་ཡིན། ཡག་པོ་རེད་དེ། དེ་ནས་མོ་མ་ཆུ་ཆུ་འགོ་གེ་སར་རྟ་རྒྱུག་གེ་སར་རྟ་རྒྱུག་ད་ཁྲ་ཁྲ་ཐང་དེ་ང་ཐང་དེ་ཡང་ཐང་དང་པོ་རེད། ཡག་པོ་འགའ། དེ་ནས་དེ་ཁ་ལ་མོ་ང་ཚོ་ཨ་བོ་ཡང་འདྲ་དགེ་རྒན་ཡང་འདྲ་ཁྲ་ཁྲ་ངོ་ཤེས་དེ་ད་དེ་ཡག་པོ་རེད་ཀ། དེ་ནས་ད་ང་ཚང་མ་བཀའ་དྲིན་ཆེ་ཨ། ལགས་སེ་ལགས་སེ། ངོ་མ་ད་དགའ་སྤྲོའི་གླིང་ག་ནང་འདྲ་ཞིག་ནས་ང་ཚོའི་རིག་གནས་ལོ་རྒྱུས་སློབ་སྦྱོང་བཟོ་ཤེས་བཟོ་ཤེས། ཡུལ་སྐོར་སྤྲོ་འཆམ་བཟོ་ཤེས་བཟོ་ཤེས། གྲོགས་པོ་གྲོགས་མོ་མང་པོ་ཅིག་ངོ་ཤེས་ཡོང་ལེ་རེད། རྗེས་མ་ཡིན་ན་ཡང་དགའ་སྤྲོའི་གླིང་ག་ནང་ཡང་བསྐྱར་ཕེབས་པ་དགའ་བསུ་ཡོད། ད་ང་རང་ལ་ནམ་ཡིན་ན་ཡང་ཡུལ་ཤུལ་བཙལ་འོང་དུས་ལ། ད་ཡུལ་ཤུལ་གི་མི་དེ་ཚོ་ཅི་འདྲའི་གི་འཚོ་བ་ཅིག་བསྟེན་འོང་དུས་དང་། ཁྱད་པར་དུ་ད་ཕོ་གསར་ཚོ་འདྲ་ཅིག་ནི་ཡིན་ན་མིན་ན་ལས་ཀ་ཅིག་ལས་ཡག་གི་འདུག་ཟེར། ཧུ་རུ་གུ་རུ་བཟོ་ནས་ཡང་མདུན་ནས་མདུན་དུ་སྐྱེལ་ཤེས་ཡོད་ཀྱི་གི། ད་ལྟའི་འཚོ་བ་དེ་ངོ་མ་གཏིང་ཟབ་པོ་རེད། དེ་ཚོ་འདྲ་ཞིག་ནི་ངས་བཙོང་ནི་ངོ་མ་ང་ཚོ་ཁོ་རང་ཁོར་ཡུག་དེ་གི་རིག་གནས་ལོ་རྒྱུས་དེ་ཚོ་གི་ཤུགས་རྐྱེན་ཆེན་པོ་ཡོད་ཀྱི་རེད་བསམ་འདུག་ཨ་ནི་དེ་རིང་འདྲ་ཞིག་ནི་ང་ཚོའི་དགའ་སྤྲོའི་གླིང་ག་སྐབས་ལྔ་པ་ནང་རྒྱལ་ཁབ་རིམ་པའི་གོ་བ་གི་རྒྱུན་འཛིན་པ་རྒན་ཟླ་བ་ཚེ་རིང་ལགས་ཨ་ནི་གདན་འདྲེན་ཞུས་ཡོད། རྒན་ཚང་མ་ཁྱེད་རང་ཕ་ཡུལ་ར་རེད་གོ། ལགས་སོ། བཀྲ་ཤིས་བདེ་ལེགས། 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 ལགས་སེ། དེ་ནས་རྒན་ངེད་ཚོ་དེ་རིང་གོ་བ་གི་རིག་གནས་ལོ་རྒྱུས་སྐོར་ནས་ངོ་སྤྲོད་མདོར་བསྡུས་ཙམ་ཅིག་གནང་རོགས་ལགས་རྒན། ལགས་སོ་ལགས་སོ་ལགས་སོ། ད་གོ་བ་གི་རྒྱུ་མཚན་ཡོད་ཚེ་ན། ཚེ་སྔ་རབས་གི་ད་ཡི་མྱི་ལོ་སྟོང་ཕྲག་མང་པོ་གི་རྒྱུ་ཚ་ཟིག་རེད་འདུག་སྐ། ལགས་སེ། དེ་ནས་རྒྱུ་ཚ་དེ་རྫས་ར་ཆེན་མོ་གི་ཨེ་ཁ་རུ་འོ་འདྲ་ཚ་ཆང་དགོས་ན་ཆང་ཆུང་བོ་མ་ཟིག་འོ་སི་མ་གི། ཨེ་དགུ་དེ་ཤིང་ཁ་ལ་རྫས་ར་མེད་དུ་ད་ཚུ་པོ་ནང་གི་གོས་ངང་ཚེ་ལས་ལྟ་བུ་འདྲ། རྒན་པོ་གི་ཆང་གི་ལྟ་བུ་འདྲ། དེ་འདྲ་འདྲ་རེད། འདི་རྒྱ་གི་དེ་ཨ་ཡེ་ནོ་མེ་ལིག་རྩ་བ་དེ་དེ་འདྲ་རེད་འདི། དེ་ནས་ཡེ་གཙོ་ཆེ་ཡ་རེད་དོ། ད་ཡེ་རྒྱང་ལོ་མ་ལེ་གི་ཏིག་ལེན་གྱི་དེ་ཨེ་གོ་བ་གི་རྒྱུ་མཚན་ཉེ་དེ། རྒྱུ་མཚན་རྩ་ཡི་དེ་རེད་དེ་འདྲ་རེད་དོ། དེ་ནས་གོ་བ་ཚོ་གི་དམངས་ཁྲིམས་འདྲ་ཚེ་ལས་ཡན་ནི་འདྲ་དམག་ཤུགས་ཉེ་རེད་དོ་ལ་རེད། དམག་དཔོན་ཉེ་གི་དམག་ཤུགས་དེ་ག་ནས་ར་འུ་ལེན་ཙམ་དམག་དཔོན་ཉེ་གི་ཤེས། དེ་ཚེ་ཚོགས་འདུ་དེ་ནས་གོ་ལ་ལེན་རྫོགས་ཀྱི་དེ། ད་ངི་རོགས་གི་ཕུ་ཚུགས་ལྟ་ཚེ་ཟེར་འདྲ། ཨོ་རི་སང་མགོན་པོ་ཟེར་འདྲ། ཨེ་ཙ་ཤི་ཆོག་ཟེར་འདྲ། ཨ་འབྲོག་ལ་གི་བལྟས་པ་ཚེ་ས། དུད་འགྲོ་ཆུང་ཆུང་བལྟས་ད་བཤད་ས་དེ་འདྲ་རེད། ད་གོ་བ་ཚོ་དེ་ལ་གཞིས་འདྲ་ཡིན་ན་འབྲི་འབྲི་མདང་ད་མདང་འཇུག་རེད། དེ་ནས་གོ་བ་དེ་ལ་མདང་འདི་ཅི་ཆེ་མེད་དོ། རོང་མོ་དེ་ད་ཆང་ཟིག་འབྲི་ཟིག་དེ་ཡིན་ད་ལ། ཨ་རྒན་ངས་དེ་རིང་ཨ་ན་ཁྱོད་ལ་སློབ་མ་གསུམ་ཁྲིད་ཡིན། གཅིག་པ་ཆེན་དབང་རྒྱལ་རེད། ལགས་སོ་ལགས་སོ། དེ་དེའི་ཚུར་ནང་དེ་བདེ་སྐྱིད་ཚེ་རིང་རེད། རེད་རེད་རེད། འོ་ཡ་དེ་ཁ་དཔའ་བོ་པ་སངས་རེད། ལགས་སོ་ལགས་སོ། ཁ་སང་དེ་ཅི་ལོ་སར་གི་གི་ཆུ། ལོ་སར་ལོ་སར། ལོ་སར་གི་རེད། སུ་ར་ལོ་སར་གི་རྫི་གི་གི། ལོ་སར་ཨ་ད་མ་ད་ཙི་ད་ངོ་མ་ཅིག་སྡུག་པོར་ཁྲིད་དུ་དྲན་གི་མི། ལོ་སར་གི་ལོ་སར་གི། ལོ་སར་གི་གི། ལོ་སར་གི་ལོ་སར། ལྔ། དྲུག། བདུན། བརྒྱད། གཉིས། གསུམ། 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 ལྔ། ལྔ། དྲུག། དྲུག། བདུན། བདུན། ཨ་ར་ཁྱི་པོ། ཙུང་ཡ། ཡ་ཟ་ཟ་ཡ། 12། 12། གསུམ། ཨ་རེད། བདུན། རེད་བདུན་ག་དེ་ད་ཞིག་ང་མོ་ཆེན་དུ་ཅི་ནི་མ་བོ་དེ་གི་ངུ་ཚོ་ཕ་གི་ག་ཀྲུའོ་ཀྲང་ཆང་རེད། དེ་ངའི་ངུ་ཚོ་ཕ་གི་ཅ་ལ་ལྷོ་བ་ཆ་ལ་ཉི་དོན་འདྲ་ཚ་ཚ་ངའི་ཚེ་དེ་ལས། དེ་རེད་ཨང་། ད་དེ་ཕིན་པ་ཀྲང་འོ་ཟེར། ཕིན་པ་འོ་ཟེར་རེད་ཨང་། དགེ་ད་འདི་གོ་བ་དེ་འཆང་གི་རེད་ལ། འཆང་ལུགས་འཆང་སྟངས་དཀའ་མོ་ཡོད་ལེ་རེད། དཀའ་མོ་ཟེར་ཁ་རུ་ཚེ་ནི་དཀའ་མོ་ཟེར་ཆོག་མ་ད། ད་ངོ་མ་འཆང་ས་ལ་ཐ་ནི་དཀའ་མོ་བཟོ་རེད་ཡེ་ལ་གནས་ཁ། ཁ་རུ་ཚེ་ནི་གནས་ཁ་ཁེ་རུ་མ་ཟེར་རེད་འདི་འདྲ་གོམ་པ་གདན་སྤོ་རྒྱུ་འདྲ་རེད་དོ་རེད། དེ་ལ་གནས་ཁ་འདྲ་མི་འདྲ་ཟེར་གི་གནས་ཁ་བཞི་བཙལ་འདི་རྒྱུ་རེད། དེ་ནང་ལ་གནས་ཁ་བཞི་བཙལ་འདི་རྒྱུ་རེད། དེ་གནས་ཁ་བཞི་དེ་དང་པོ་གནས་ཁ་དེ་རྫོགས་དགོས་ན་ཁ་རུ་མགོ་ལ་གང་གི་དེ་རྒྱུ་མཚན་དེ་རེད་དོ་ལ་རེད། གཉིས་པ་དེ་རྫོགས་དགོས་སྐེ་ལ་བཏགས་ཀྱི་དེ་གི་རྒྱུ་མཚན་རེད་དོ་ལ་རེད། གསུམ་པ་དེ་རྫོགས་དགོས་ན་ཁོ་མིག་ཚ་གང་གི་དེ་གི་རྒྱུ་མཚན། དེ་རྒྱུ་མཚན་བཞི་དེ་གི་འཆང་ལུགས་དེ་དེ་འདྲ་རེད་དོ། དེ་གནས་ཁ་བཞི་དེ་དེ་འཆང་ལུགས་དེ་འདྲ་དེ་འདྲ་རེད། ཡག་གི། ཨ་ནི་གི་གོམ་པ་གདན་དེ་ཅི་འདྲ་འགྲོ་གི་རེད། གོམ་པ་གདན་དེ་འགྲོ་འོང་དུ་དང་པོ་འོང་དེ་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན་ཙམ། ད་འདི་ཚེ་དགོས་ཨེ་རྐང་པ་དེ་ཚུར་ལ་བཞག་ཆེ་ཚང་། དེ་ནས་མར་ནི་མར་མར་ནི་མར་ཚུར་ལ་འཇོག་འགྲོ་དེ་གོ་རེའུ་ལ་མ་ཨེ་རྐང་པ་དེ་ཚུར་ལ་བཞག་ཚར་སོང་མ་འོང་ནོ་ལ་ཡོ་གཅིག་གཉིས་ཙམ་འོང་དགོས་ལ་རེད། འདི་ཙམ་འོང་དགོས་ལ། འུ་སོང་སྐྱེ་ཀི་གོ་བ་དང་ཁྲིན་ཏུའུ་གོ་བ་དེ་གཉིས་ཡང་ནང་དོན་ཐད་ནས་ཁྱད་པར་ཅི་ཞིག་ཡོད་ལེ་རེད། ཁྱད་པར་འོ་རེད། སྐྱེ་ཀི་གོ་བ་ཚོ་ལ་རེད། ཁྲིན་ཏུའུ་དེ་ལ་ཁྲག་ཚོ་ལ་རེད། ཁྲག་ཚོ་ལ་རེད། དེ་ཁྲག་ཟེར་ན་ངས་རང་འདྲ་དགུ་ཏོ་ཁ་ལ་ཉ་རྗེས་ཆང་རྒྱུ་ལ་རེད། ལྷ་ཆང་བྲིས་ལ་ཉ་རྗེས་ཆང་རྒྱུ་ལ་རེད། ད་དེ་ཁྲག་འདྲ་ཡིན་དེ་ན་ཚེ་སྔོན་འདྲ་ཡིན་ན་དཔའ་བོ་གོས་ཁྲ་ཅན་ལ་རྒྱ། ཨ་མྱེས་རི་བ་ཅན་ལ་རྒྱ། ལྷ་བོ་དཔལ་ཟླ་ཅན་ལ་རྒྱ་ཟེར། རྒྱ་རེ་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 ཚ་སྒྲིག་དགོས་པ་ད་ལ་རེད། དེ་ནི་དེ་འོ་ཟེར་ཉ་གི་ཆ་ཆེན་མི་འདུག་འོན་ཏེ། རྒྱ་རེ་རྒྱ་རེ་སྒྲིག་དགོས་ལ་རེད། ཁྲག་དེ་ཡིན་ལ་རེད། ངེད་རང་གི་ཁྲག་དེ་ཡིན་ལ་རེད། ཨེ་ཀྲི་ཀྱེ་གི་གྲི་ཆི་རྫོགས་རྒྱུ་དེ་ཚེ་རྒྱུ་ལ་རེད་ད། ཀྱེ་གི་གྲི་ཆི་ཚེ་ཡིན་དུ་དེ་ནང་དང་ལ་ད་ཨེ་ཆང་དུ་གོ་བ་ལ་རེད། ཨེ་གོ་བ་རྫོགས་རྒྱུ་དེ་དེ་ནང་ད་འོ་ལ་རོ། དེ་གི་ལྷོ་ཤང་བྲེ་ལ་ཐང་དུ་ཨ་ཡེ་དེ་ཆང་མི་དགོས་རྒྱུ་ཚོ་རྩ་བ་དེ་དེ་ནང་དེ་རེད། ལྷོ་ཤང་རེད་དུ་ལ་རེད་ཨེ། དེ་ནི་ཀ་དེ་ཤི་ཆི་ཡ་དུ་མིན་པ་ཨེ། ཁ་རུ་ཚེ་ཆང་འཇོག་མ་ཨེ། དེ་ད་ལོ་ན་ད་ག་ལ་ཡིན་ན་ཁྱེད་ན་ཆང་ཆུ་ལེ་རེད་རེད། རེད། དེ་གི་ད་ག་ལ་ཡིན་ན་ཆང་ག་ལ་ཡིན་ན་རྩ་དེ་འདྲ་ཚེ་དེ་འདྲའི་ཚེ་འདི་ལ་རེད། ཐུགས་རྗེ་ཆེ། ད་ཁོ་ཚང་གི་ཆང་ལུང་ཆང་ཐོག་ཅི་འདྲ་རེད་ཤིང་གི་ལྟད་མོ་ཅིག་ལྟ་ར། རེད་གི་ལ། དྲང་མོ་ཆང་ཤིང་གོང་གི་དེ་དེ་རྒྱང་ས་གོ། འོ་ལེ་ཕོ། དེ་རེད། དེ་རེད། ཨ་ཙི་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 ཨ་ཙི། ད་འདྲ་འདྲ་བོ་འཆང་། ཟ་ཟ་ཆེན་པོ་རྒྱལ་ཡོང་ས་གོ་ལགས་སེ། དེ་པ་ཅེ་འོ་རྒྱ་ཡག་མོ་འདྲ་བོ་འཆང་འདྲ། ད་ལྟ་ཞབས་བྲོ་འདི་ཟེར་དགོས་ནི་རེད། ང་ཚོ་འཆམ་ཟེར་དགོས་ནི་འདི་ལ། ཀ་ཟེར་ཁ་འདྲ། ཙ་ཟེར་ཁ་འདྲ། ཤི་ཐི་ཡ་ཟེར་ཁ་འདྲ། ཨང་ཤི་ཡ་མི་ཟེར་མི་འདྲ། ཨོ་ལེ། ངོ་མཚར་མོ་སྤྲང་མོ་ད། ཁྱོད་ད་འདི་རུ་ཕལ་ཆེར་ཤེས་ས་གི་བཟོ་བཟོ་རེད་གི། ངས་ད་རེས་འོར་ཙེ་ངོ་མ་ཤེས་དུ་དྲན་གོ། གོམ་པ་གདན་སྤོ་རྒྱུ་རེད། གོམ་པ་གདན་སྤོ་རྒྱུ་རེད། དེ་ནང་དང་། དེ་སྤོ་དཀའ་བོ་མ་འདྲ་བོ་རེད། ལགས་སོ། ད་ངོ་མ་ད། སྤོ་དཀའ་བོ་མ་ཟེར། ཁ་རི་ཚེ་ནི་གོམ་པ་གདན་ཁེ་རུ་སྤོ་རྒྱུ་རེད། ལགས་སོ་ལགས་སོ། དེ་དེར་སྤོ་དུ་སྤོ་དཀའ་བོ་མ་འདྲ་རེད་དོ་རེད། ད་ལ་ད། ད་ལ་ད། ད་དུ་ངས་ཅི་འདྲ་འཆང་ཡིག་བསམ་འོང་། ད་རེས་ད་རྩ་མོ་སྤྲང་མོ་འཆང་གི་ད་བསམ་འོང་། ཁྱེད་མ་སྦྱོང་ནས་ད། ད་ངེད་གཉིས་བསམ་བློ་བཙལ། བློ་བཙལ། དེ་ག་ལ་ལོ་ཆེན་པོ་འཆང་དགོས་རེད་འདི། གོ་ཟི་ཁྲ་ཁྲ་ལྗིད་ཁོག་སྤྲང་སྤྲང་། ཆོག་ཁ་བ་ལ་མ། ལགས་སོ་ལགས་སོ། ང་ལྗིད་ཁོག་ཁྲ་ཁྲ་རེད། དགེ་ཁོ་ཚོ་སོང་དེ་ག་འདི་དྲག་དྲག་འཆང་མཁན། ཆང་གཏོང་ཁོ་ངན་སང་རེད། དཔའ་བོ་དཔའ་ས་ངན་ར། ངན་ད་གཏོང་། ཨེ་ལ་ཚུར་སྤྲང་མོ་འཛིན་དགོས་ད། དེ་དེ་གར་འཆམ་ནི་འདྲ་འཆམ་གྱི་མ་ད་ར། ཏུ་ཏུ། ཨོ་ཡ་ཚེ་ཅི་ནི་འཛིན། ཨ་ཙི་ངོ་མ་རྫོང་ལས་ད་དང་པོ་ཨ་ན་ཨོ་པོ་ནི་ར། དེང་སང་ནི་ཨེ་རེད་ཨ་ན་ཕར་འགྲོ་གི་ད་ར། དེ་གང་ལག་པའང་གཡས་ཀྱི་འཛིན་འདྲ་གྲི་འཛིན་འདྲ་ཨ་གི་གྲི་བཟུང་ལོག་ད་ར། ལས་སླ་པོ་དེ་འདྲ་རེད་མི་ད། ད་ང་གོམ་པ་གཉིས་ལ་སེམས་འདྲ་མི་ད་འོ། ཙེག་མཛེས་ས་ལ་རེ་མ་རེད། གཉིས་མཛེས་ས་འདི་གསུམ་མཛེས་ས་འདི་ནི། ཚ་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 ནི་ཁྲོང་འགྲོ། ཡ་དེ་ད་ཡ་ཁུར་ཡོད་ཡ་ཁི་དེ་ཨ་ན་ཐང་ཐོག་གི། ཨ་ན། ཨ་ན་ཡོད་ཐང་ཐོག་དེ་སྟེང་ཐང་ལ་གྲི་དེ་གོ་ཁུ་ཐོག་གུ་ལ་རེད། ཨོ་མི་འདུག་ན། དཔེ་ཟེར་འདི་ཨ་རེ་ཨ་འདི་ཨ་འདི་ཚ་འགྲོ་འདི་ས་རེད། ལྟོས་ཨ་འདི་ཅི་ཟེར། ཨ་རེ་ཡ། ལྟོས་ཨ་ལ། ཨ་རེ། ཙེག་ཉལ། སང་ཚོ་ད་རེ་གྲི་ཨ་རེ་ཨ་འདི་ཚ་ཐང་ཐོག་རེད། ཨ་འདི་ཡོད་གྲི་གི་འདི་རེད་རེད་ཅེ། སང་ཚོ་སེ་མ། རེད། ཨ་རེ་ནི། ཙེག་ཉལ། སང་། ཡ། ལྔ། ཨ་རེ། དྲུག་ཨོ་ཡ། བདུན། ཨ་རེ་དེ་ནི་ཁྲ་ཁྲ་རེད། ཨོ་ལགས་སོ། ད་དུ་རོ་རྫོང་འདི་ཧ་གོ་ད། ང་ལ་ནང་ཙེ་ཙེ་ཙེ་དེ་ནི་འཕྲོ་འགྲོ། ཧེ་ཀོང་པ་ཧེ་ཐོན་པ་ཀོང་པ་ལྔའི་ལ་ཙེ་རྒྱང་འགྲོ་ཟེར་རེད། ཀོང་པ་ལྔའི་འགྲོ་ཚར་དེ་དེ་ནི་འདྲ་མ། ཡོད་ཚེ་ལ་ཟེར། ཀོང་པ་ཅལ་བསྡད་ཚེ་ཨ་རེ། ཅལ་བསྡད་ཚེ་ལ་ཟེར། ཨ་རེ་ཅལ་བསྡད་ཚེ་ཟེར་ག་རེ། ཀོང་པ་ཅལ་བསྡད་ཚེ་ཨ་རེ། ཀོང་པ་ཅལ་བསྡད་ཚེ་ཟེར་ན་ཨ་རེ་ལྔ། དྲུག་བདུན། དེ། ཀོང་པ་ཅལ་ཚེ་ཆེར་དགེ་རྒན། ཀོང་པ་ཅལ་ཚེ་ཆེར་ཁི་ཚེ་ཧ་ཚེ། ཁི་དང་ཐུག་འགྲོ་སྐོ་ཀོང་པ། ཅེ་ཅེ། འདི་པ་ཅེ། དེ་ནི་ཁ་ཀུ་ཀུ། ཀོང་པ་ཅལ་ཚེ་ནི་ཁ་ཀུ་ཀུ་ཨ་ལ་ཚེ་ཁ་ཀུ་ཨ། ཀོང་པ་ཀོང་པ་ ད་ང་གི་ཆང་མི་ཤེས་ཏེ་རྒྱུ་མཚན་ཅི་ད་ཧ་གོ་དེ། ས་ལྟར་མ་བསྡད་དེར་རྐང་བ་གཅིག་རྒྱག་འགྲོ་རེད་དེ་མི་རེད། ཨ་ནི་ཁོག་ཏོ་རྫིག་རྫིག་ས་བོར་དེ་ར། ཁོང་མེད་ནི་རྐང་བ་གཉིས་ཅི་ལ་རྒྱག་དེ་དེ་ནི་སྐབས་ལན་འཕྲད་དེ་ནི། ཨ་འདི་ཚིག་འདི་སོ་རེད། ཨ་ནི་ཨ་འདི་ཚིག་འདི་སོ་དེ་འདྲ་མ་རེད། ཨ་འདི་ཚིག་ལུས་པོ་ཆ་ལ་ཁུག་གི་དེ་ལས། ཁོང་པ་ཉང་ཚ་ཆལ་ཚེ་ན་རེད། ལུས་པོ་ཆ་ལ་ཁུག་ཉང་ཚ་རེད་ཀ་བ་ལུས་པོ་ ང་ལུས་པོ་དེ་རེད་ཁོ་ཚོ་རྐང་བ་གཉིས་ན་སྐོར་ར་ཞིག་ཁོག་ཏོ་ན་ཕར་ཁུག་དེ་ནི་ལ་རྒྱུ་མི་རེད། ངོ་མ་ངའི་ཚོགས་པ་ལྟད་མོ་ལྟ་འདི་ར། རེད། ཀོང་པ་ཅལ་སྤྲང་རྒྱ་ཞིང་གི་དོན་ནི་ཁོག་པོ་མ་ཙ་ཀོ་ཤི་མང་གི། ཨོ་ཁེ། ངོ་མ་ཕ་ན་ཀོ་ནི་ལུ་ཁི་སོ་འདུག་ག་ཨ་དགེ་འདྲ་བོ་བཙོང་འདུག་དགེ་ཁོ་གཉིས། ཨོ་པ་ས་ངོ་མ་དགའ་སྡུག་ཤི་མང་གི། ཀྱེ་སེ་ནོར་ཀྲོང་དེ་ཞོ་ཞིག་གོ་འདྲ་དེ་འགའ་ ཨོ་པ་ས་འགའ་རིན་དང་ཆང་དང་། འདྲ་ཅི་དེ་འགོ་ཨེ། ཙེ། ཨེ་ཉེ། ཨེ་སང་། ཨེ་ནི་ཙི་ཡ། ནང་ལ་ཨེ་ང་། ཙི་ཙི་དྲུག་དེ་ནས་ཨ་ན་བ་དན། དེ། དེ་འདྲ་དེ་རེད། ཡང་ད་ གེ་པ་ཆུང་ཅ་ཁྲི་ད་རོ། པ་ཆུང་ཨོ་ཤོ། པ་ཅན་ཉ་ཡོང་ཨ་ལ་ཡོང་། ཡ་གོ་པ་ཅི་ལ་ཡ་ཧོ་ཧོ། ནོ་ཅི་རེད། ད་མགོ་ནས་ཡོང་ང་གོ་ནི་ཨ་ནི་ཨོ་ཨོ་ཡིན་ནོ། ཟ་ཟ་ཅི་ཡ། དེ་སེམས་ནང་ལ་ད་དར་བསམ་གྱི་དེ་གི་སང་གོ་དེ་རམ་དེ། ཕྱི་དྲོ་ཡོང་ངས་དེ་རིང་དུ་དོ་ཨ། རྫོགས་དེ་རམ་དེ། ན་ཕ་ཁ་ཁོ་ནི་ཆོག་ནོ། ཀོང་པ་འདི་པ་མ་རྒྱག་གོ། ཨོ་ཡ། དོ་རྫོགས་ཆོག་ལ་མའོ། ད་ར་ང་རེ་ཡོ། རྫོགས་འདི་ནི་ཡོར་ཚི་པོ། དཔའ་བོ་ཁྱེད་ར་རེད་དེ་ད་ར་ཨ་ན་གར་ཏེ་གར་ཙབ་ཚུ་དེ་ངའི་ཁ་ཉོན་གོ་ལོ། ཨོ་ཡ་ཡ། ཁ་ད་མ། དུ་ཨོ་ཡ་དེ་སང་ནི་ཨ་ན་སི་རི་ད་པས། དེ་སང་ཨ་ན་ཨ་ཁ་ལེ་པས། དེ་སང་ནི། ཨ་ན་བཀྲ་ཤིས་བདེ་ལེགས་བཀྲ་ཤིས། ཨ་ན་བཀྲ་ཤིས་བདེ་ལེགས་བཀྲ་ཤིས་རེད་པ། ངན་འགྲོ་དུ་ཚང་མ་ཡོད་ས། ཁ་ཀུ། ད་རི། གཉིས། ཙེ། ཨོ། གཉིས། ད་མི་ཤི་ལ་མ་ཐུ་ཡ། གསུམ། ད་ཅི་རི་རྒྱང་འགྲོ་ལོ། བཞི། ལྔ། དྲུག་དེ་ན་ཕ་མ་ནི་དུ། དུ་རི་ཡ། ཧོ་ཧོ། དེ་རེད་དེ། ང་ཚོ་ཅི་དེ་ཧོར་ཁོ་རྒྱང་འགྲོ་སྐར། ང་འགྲོ་ཅི་དེ་ཀོང་པ་ང་འགྲོ་ཉིན་ལ་མ། ང་ཚོ་དེ་ཀོང་པ་ཅོག་དེ་སེ་ང་ཨ་རེ་འདྲི་ཚ་འདུག་དགེ་རྒན། ད་ང་ཆེ་ཆུ་ཨེ་རོགས་རེད། དེ་ཕ་ལ་ཅོག་ཆེ། ཀོང་པ་ཅོག་ཆེ་ཚོ་ལེ་རེད། ཅོག་ཆེ་ཚོ་ལེ་རེད། ཀོང་པ་ཅོག་ཆེ་རེད། ཀོང་པ་ཉག་ཚ་ཡོད་ཀ་འོ། ཨོ། ཨོ་ཙེ། ཙེ། ཉེ། གཉིས། གསུམ། གསུམ་ཚོ་ད་འདི་ཚོ་ཆ་ལ་འཕང་དགོས་ལེ་རེད། གསུམ། ཨོ། བཞི། གཡོ་གོ་མ་ཕག་ད་བུ་ན་ད་བུ་ད་འདོ། ད་འདི་པ་རྒྱལ་སོང་འདི་པ། ཡ་ཡ་ཡ། མི་ཤེས་འདི་གི། ད་ས་གནས་ཀྱི་ག་ལེ་སྦྱོང་ཆོག་ཨོ་གེ་ཤི་མ་དེ་ད། ད་དེ་ཅི་ཟེར་ད་དེ་ཅི་ཟེར་རེད། ད་ང་མ་ན་དོན་དག་ས་རྒྱབ་འགྲོ་གི། ལོ་རྒྱུས་ལ་འགྲོ་གི་པ། ད་ཏག་ཏག་འདྲ་འདི། གཅིག་གཅིག་གཉིས། གསུམ། གསུམ་ཚོ་རེད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། ཧའི། ད་དགེ་རྒན་རྣམ་པ་བཀའ་དྲིན་གྱི་ཆེ་བ་མཐའ་མ་མཐའ་དོན་ཅུང་མཐའ་ཆུབ་སྟེ། འགྲོ་ཡ་མོམ་ཆང་མ་ཤེས་ན་ཅུང་མ་རེད་ཆེ་དེ་ཡག་རེད་ཁུར་དེ་ད་ང་སེམས་ཕ་ཆང་ཉང་རེད་དེ། ད་ཨ་སི་དེ་འདྲ་ཡིན་ན་གྲོགས་ངོ་མ་འགྲོ་ལ་དེ་དེ་འདྲ་རེད་དོ་ལེ་རེད། ལགས་སོ། གྲོགས་ངོ་མ་གི་འགྲོ་ལ་འདྲ་ཡིན། དགེ་རྣམ་པ་ད་གྲོགས་ཨི་ཕོ་ན་རྩ་འགྲོ་རྒྱུ་ལེ་ར་དེ་འདྲ་ཡིན་ད། ད་དེ་མ་ཚབ་རྒན་སྐུ་ཚེ་རེད། དེ་ཙམ་རེད། དེ་ཙམ་རེད། ད་ད་རེད། ད་ད་ད་རེད་དེ་ལོག་རེད་ལོག་རེད། ས་ཙང་ན། གཉིས། གསུམ། བཞི། ལྔ། དྲུག་བདུན། དེ་ཙམ་ད་དེ་ཙམ། དེ་ཙམ་མ་རེད་དེ་ད་རེད་ཨ་རེད། དེ་ཙམ། དེ་མིན་ངས་ཤེས་དུ་སོང་། དེ་མིན་ངས་ཤེས་དུ་སོང་། ཁྲོ་རོ་ཙེ། ད་ཟེ་དེ་འཛིན་བ་རེད་དོ་རེད། ཨ་དེ་འཛིན་བ་རེད་དོ་རེད། ཨོ་དེ་ཡིན་ཡང་རེད་རེད། ཨོ་ཁ། ཙེ་ར་ཁ། དེ་ཨང་གཉིས་པ་རེད་དོ་ལེ་རེད། དེ་ནང་ལ་ཆང་འདྲ་མི་འདྲ་ཡོད་རེད་ཟེ་ལེ་རེད། ཨ་གེ་མ་རྩ་རུ་མ་གཏོགས་ནི་པ་ཆེ་ཧོང་ཇའོ་སྐད་ཤོག་ཟིན་གི། གེ་ད་རེད་དེ་ད་རེད་དེ་ཟིན། མ་རེད་དེ་ནམ་རྒྱུན་ང་གྲོགས་གདོང་དགོས་ན་ངོ་མ་པ་ཧམ་པ་རེད། ཟོག་གར་ལྟ་རེད་ག་རེ་འཐེན་ཡིན་ན་ལྡོག་ངོ་མ་མི་རོ་ལ་མེད་དེ་རིང་དཀའ་མོ་མང་འདྲ་ལེན་དགོས། ཧ་འགོ་དེ་རིང་། ཁོ་འདྲ་ཡིན་ན་སྐད་མི་རོ་འདི་ཟེར་ཁོ་འདྲ་ནི་སི་གེ་མི་རོ་འདི་ཟེར། ད་ངས་གིན་ངོ་མ་སྐད་ཆ་དྲང་པོ་ཤོད་དགོས་རེད་དེ་སྐད་སོ་ཡི་གཉིས་ཀའི་གྲ་མ་མི་རོ་རེད་དེ། སོ་ཡི་ཅི་ལིན་རྒྱབ་སྐད་ནི་ཨ་ཀོ། དྲང་མོ་འདང་གི་ནི་ཡ། འདང་རེད་ཨ། དེ་མི་དྲན་རེད་ཚ་ལོ། ལའོ། ཚ་ལོ་དྲན་རེད། ལ་སེ་གི་ཁ་དྲོ་ད་འོ་བ་སེ་གི་དེ་རྒན་གི་ད་ལྟ་སེ་དང་པོ་རྩ་འོང་དེ་གོམ་པ་བདུན་སེ་ཡོད་མ་རེད་ཟེར་རེད། ཁོ་ཚང་གི་ཨ་ད་དགའ་སྡུག་གི་མ་རེད་ཟེར་ར་གི། དེ་ཅི་འཆང་འོང་དེ་ནི་དཔེ་མ་སྲིད་པ་དཀའ་ལས་ཁག་པོ་ར་གི། དཀའ་ལས་ཁག་པོ་རེད། གོང་ལག་ཚང་མ་ཆ་འགྲིག་དགོས་ལེ་རེད། རེད་རེད་རེད། ཨ་འདི་ལས་ཀ་ཅི་ཡིན་ན་དེ་རེད། དེ་རེད། ད་ལྟ་འདི་དེ་དུ་བདེ་མོ་བ་འདྲ་ཅི། ངོ་མ་འགྲོ་རང་གི་ལག་ལ་ཅི་བཞག་འོང་དེ་དཀའ་མོ་བ་ཅི་རེད་ག་ལ། དངོས་པོ་རེད། ད་དགེ་རྒན་ཀའོ་རྫོགས་དོ། ང་ལ་སློབ་མ་700་འོ་ཆེ་སོང་འདུག་ཟེར་རེད་མ་མྱོང་། ཨོ་ཡ། ད་ཆེ་སོང་དཀའ་མོ་རེད་ག་རེད་ལེ་གི། དགེ་ཆེ་སོང་རྐང་པ་ཅལ་ཅོན་ཆུ་རྒྱག་རྐང་ཅལ་ཅོན་ཆུ་རྒྱག་ལགས་སེ་ལགས་སེ། ད་ངོ་མ་དགའ་སྤྲོའི་གླིང་ཁ་ཀ་ང་པ་དེ་རིང་དཔེ་མ་སྲིད་པ་ཤེས་བྱུང་། ཨ་ནི་ཕར་འགྲོ་ཚ་དེ་ཡག་མོ་བྱས་ནས་སྦྱོངས། ལགས་སོ། ར་གི། རྗེས་མ་འགྲོ་རྗེས་མ་འགྲོ། ལགས་སེ། ལགས་སོ་ལགས་སོ། ལགས་སེ། ད་དགེ་གི་སེ་དེ་ཕར་འགྲོ་ཚར་ཡག་མོ་སྦྱོང་གི་ས་ར། ལགས་སོ་ལགས་སོ། ད་ད་ནང་འདྲ་བྱས་ནི་དགེ་ཚང་མ་ང་ཚོ་བཀའ་དྲིན་ཆེ་གོ། གོ་བ་ཟེར་གྱི་དེ་ཚང་མ་བཤད་པ་གི་མ་གཏོགས་འཆང་ཆུ་ལེ་མ་ཟེར། ལགས་སོ། ཨ་ནི་འཆང་འོང་དེ་དཔེ་མ་སྲིད་པ་དཔའ་ཉམས་ལྡན་པ་རྫིག་ཉམས་ལྡན་པ། དེ་འདྲ་རེད་གི་ལས་ཀྱི་འཆང་མ་ཤེས་ནའང་ཕར་ལྟ་ཡོང་དུས་ཁོ་ཚོ་ཟེར་ལེ་གོ། ལགས་སོ་ལགས་སོ། ལགས་སེ། ཨ་ནི་དགེ་ཕྱི་དྲོ་འདྲ་བྱས་ནི་ང་ཚོ་རྒྱ་ནག་མ་ནི་ས་འགྲོ་ནས། ཨ་ནི་པད་མ་ཡོང་ཞིང་ངའི་ཉོ་ནང་ལ་ཤོག་ཆུ་ལེ་རེད་ག་ད་ང་ཚོའི་གི་ལས་ཀ་ཞེ་དྲག་ཅིག་ལས། ལགས་སོ། མ་ནི་གོ་རྒྱུ་ལེན་གོ། པའོ་པ་ས་ཆུང་ཆུང་ཀུ་ལ་ཨང་གྲངས་ཆེན་པོ་ཡོད་རྒྱུ་མ་ར། འོ་མ་འདི་ངོ་མོ་ང་ཆིན་ཆིན་མ་ཀོ་ཨ་ཇེ་འདི་གོ་ད་ཨ་ཇ་ང་ད་ཤེས་སོ་རེད་དེ། ཨེ་ངས་འདི་མོ་ཆིན་ཆིན་མ་བཟོ་རེད། ཨེ་ཕ་ག་ངོ་ཤོར་མེད་མེད། འོ་མ་ཨ་ནི་ཙི་ཙི་མ་ཁྲ་ཆེ་ཆེ་སོང་། ད་ལྟ་ག་ཚད་ཟེར་གོ་མི་300་ཟེར་གྱི་ཡོད་ཟེར་མ་ར། ཁོ་གི་རིང་ཚད་ལ། མཛོ་སྐེ་ 300་ཨེ། མདོ་ལའི་ཕ་ཆེ་དུང་ 20་ཟེར་རེད། དུང་ཕྱུར་20་ཟེར་རེད། དེ་20་ཟེར་ཡོད། 20་གི་ད་མ་ཚད་ནང་ཡོད་ཀྱི་རེད། འགྲོ་ཨ་རོ་ཚོ། ཨོ་ཡོད་གི་ལ། ད་འགྲོ་གི་ད། ད་ངའི་ཡིན་ན་སྒང་དུ་ཡོད་ཟེར། ཡོད་ནི་སྒང་དུ། ཨོ་དགེ་རྒན། ད་ངི་གེ་མ་ན་གི་རེད་པ་ནི་ཨ་ན་དེ་ད་ཨ་ན་ངོ་མ་ཅན་གི་མི་སང་གི་མ་ཚ་ཚེ་སམ་ག་ལ། ཨ་ལེ་མི་ང་ནོ་སང་གི་ཤི། ད་བཞི་ལྔ་ཟེར། མདོག་དཀར་པོ་ཆུང་ཆུང་རེད་འགའ་རེད། དཀར་པོ་ཆུང་ཆུང་རེད་འདུག་ང་ནི་གོ་ས་དེ་དཀར་པོ་ཆུང་ཆུང་རེད། མདོག་དཀར་དཀར་རེད། ཁང་ཁང་ཕ་གོང་ཕ་ང་ལ་ཟེར། ཨོ་གེ་བཀྲ་ཤིས་བདེ་ལེགས། ཁ་བ་དཀར་པོ། ཨོ་གེ། ད་གོ་སྐྱ་དེ། ང་ན་གདོང་ལེན། ཨ་ན་འདུག་ཆུ་དེ་ལ་གེ། ལགས་སེ། ཨོ། རྒན་དེ་རྡོ་བརྐོས་སྐོར་ལོ་ག་ཚོད་རེད། ད་རྡོ་བརྐོས་ན་ད་གི་ལོ་40་རེད་ས་རེད། 39་ནང་རེད་ས་གི་རེད། མྱི་ལོ་10་ཙམ་དེ་ནས་ད་ཉུང་ཉུང་དེ་ནི་རྩེ་བརྐོས་རྩེ་བརྐོས་དེ་ཟིག་ལོ་50། དེ་ཡང་ག་བརྐོས་ལ་ད། དེ་ཅི་ད་འདི། རྒན་སི། རྒན་གི་མི་ཚེ་ཚེ་རྡོ་ག་ཚོད་གྲངས་ཀ་ག་ཚོད་བརྐོས་ན། ད་རྡོ་གྲངས་ཀ་ཉིན་དུ་མ་ནི་ཕ་ག་དེ་འོ་དུ་ས་ཙིར་རྒྱལ་དེ་དུ་ལ་ཕ་གི་ཀོ་ལོ་འདི་ད་ཙིར་རྒྱལ་འདི་དེ་དུ་མང་པོ་འོ་རེད། ད་ཨ་ཟི་འདྲ་ཙིར་དུ་ཐེ་དགོས་ན་ཐེ་ཡིན་རྒྱུ་མ། ཉི་མ་རེ་རེ་བརྐོ་དུ་ཉི་མ་རེ་རེ་བརྐོ་དུ་ག་རེ་གི་དུ་ཐེ་ལ་མ་རྡོ་བརྐོ་དུ་སེམས་སྤྲོ་འོང་གི། ང་ར་ལས་ཀ་ལས་དེ་དེ་ད་རྩ་བ་དེ་ཁྱེད་ཚོ་གི་ལས་ཀ་ཡག་ཚོ་རེ་རེ་ང་ར་མ་མ་དཀའ་ལས་ཤེས་མི་འདུག་ད་སྤྲོ་འོང་གི། ནག་བརྐོ་ན་སྤྲོ་འོང་གི། ཉི་མ་ཚོ་འདོད་ཡོད་དུ་ང་དེ་རེ་ཁེར་མ་བརྐོ་དེ་འདྲ་དྲན་དགོས་སེམས་གི་མི་སེམས་སྤྲོ་པོ། དེ་བསམ་བློ་དེ་ཡིན་ད་ཁྱེད་ཚོ་གུ་རུ་ཕར་ལོག་དྲན་ཚུར་ལོག་དྲན་མི་དགོས། ཉི་མ་ཚེ་ལ་བསམ་བློ་དེ་ཁ་འགྲོ་དེ་རེད་འདུག་དེ་ཡང་ཡག་པོ་འགི་ད་འགྲོ་བ་སེམས་ཅན་ཐམས་ཅད་དེ་ཆེད་དུ་ཡག་པོ་ནི་རེ་རེ་དེ་ནས་སེམས་དེ་ལ་དེ་འགྲོ་ད། ཡེ་ལ་ཅི་ལབ་པ་ཤེས་ཆེ་ཆུང་འདྲ་དེ་འདྲ་སྤྲང་མོ་ཅི་ཡོད་མ་པ། བུ་བུ་མོ་ཁྱེད་པ། ཁྱད་པར་ཡོད་མ་རེད། ད་ཁུར་ལྷས་ཀྱི་བརྐོ་འདི་རེ་རེ། རེད་རེད་རེད། བུ་བུ་མོ་གཅིག་བརྐོ་ན་འདྲ་འདྲ་རེད་འདྲ་འདྲ། ཤོག་སྲབ་པོ་རྒྱ་གྲངས་མང་དུ་ལས་མི་སྲིད། ཤོག་སྲབ་པོ་ཅིག་དགོས་ཀྱི་མ། ཤོག་ཤེར་ཆེ་དགོས་ལ་མ་ད་ཁུར་བཟང་ཁ། ག་ལེ་ཚེ་བརྐོ་དགོས་ཀྱི་ན་མོ་ཆེ་བུ་མོ་བརྐོ་དགའ་སེ་འདྲ། དེ་ནས་མ་ནི་གདན་ཆེ་ཆེན་པོ་ད་ཆེ་མ་ནི་ཆེ་ཨ་འདྲ་བརྐོ་རེ་རེད། དེ་འདྲ་ཡིན་ད་ཤོག་གྲངས་རྒྱས་དགོས་རེད། མི་འདྲ་མ་ནི་ཆུང་ཆུང་མ་ཡི་གེ་བརྐོ་འདྲ་ཡི་གེ་བརྐོ་དེ་ནས་ཤོག་གྲངས་མ་བརྐོ་དགོས་ལ་མ། ཕ་གི་དེ་ཆེ་ཟུག་རེད་ད་ངི་དམ་དེ། ད་ཆ་གི་དེ་རྒྱལ་ཡོངས་འདི་ངའི་བརྐོ་འདི་ནི་འཇུ་མི་དགོས། ད་སྤུས་ཚད་དེ་དྲག་པོ་ཡག་དགོས། ད་འཇུ་མ་འཇུ་མེད་ཉི་མ་རྩེ་རྩེ་འདི་བརྐོ་མི་ཐུབ། སྤུས་ཚད་ཀྱང་ཡག་དགོས་རྒྱུ་རེད། དེ་ནི་ང་ཚོ་དེ་ལག་ཤོག་དེ་འཇོག་འགྲོ་རེད། ད་སྤུས་ཚད་དེ་ཡག་པོ་མ་ཐུབ་ནི་ད། རྒན་དེ་ཏོག་ཙམ་དེ་ཁྱེད་ཕ་རྒན་དེ་ངེད་གཉིས་མི་རྩ་ཡིན་འདྲ་ཤི་ག་ང་ག་བརྐོ་མ་ན་སྤུས་ཀ་ཡག་དགོས་ཟེར་དེ་དེ་ད་ཁོ། ཁོ་གི་ཉེ་རིང་ཉི་མ་ཁེ་མ་བརྐོ་རེད། ཀ་ཁེ་འགྲོ་མ་ཉི་མ་གཅིག་བརྐོ། ཀ་ལི་དེ་ཁེ་མ། དེ་སྤུས་ཚད་དེ་ཅན་ཡག་དགོས་རྒྱུ་རེད། དེ་ནི་ད་ཧྲ་ཚ་ཧྲ་ཚ་ད་ངན་ལ་བ་ཙང་ང་དང་འཚོ་བ་ལ་ཡེ་ཏིག་རེད། སྒོར་མོ་ལ་ལྟ་ནས་བརྐོ་མི་ཡོད། ད་ང་དང་སེམས་དེ་ཡག་པོ་ཟིག་ཅིག་འདུག་ན་ད་རེ་བརྐོ་ན་དེ་དེ་ད་སྤུས་ཚད་དེ་ཡག་པོ་བརྐོ་དགོས་རྒྱུ་རེད། ངེད་ཚང་གོ་གི་ཅིག་སྦྱོང་ཅིག་བརྐོ་ན་ཆོག་ར། ཆོག་རེད་ཆོག་ཆོག་བརྐོ་དགོས་ན་དུམ་བུ་བྲི་དགོས་ལེ་རེད་གི། དུམ་བུ་མ་བྲིས་ན་ཁྱེད་ཚོ་བརྐོ་ཤེས་ས་གི། ངས་ཤེས་བསམ་གི། ཁྱེད་ཚོ་ཤེས་བསམ་གི། མ་ ད་ཁོ་ཡོད་འདྲ། འདྲ་ཆ་ཚིག་ཟིག་དགོས་ན་དེ་ནས་ངས་གི་འདྲ་ཡོད་རེད། རེད་འོང་། ད་ནི་ཨེ་ཏན་ཅི་བརྐོ། ཅི་བརྐོ། ཅི་དགོས། ཆེ་ཁྱེད་བརྐོ་ཟེར་ནས་བརྐོ་ལ། དགེ་རྒན་གྱི་ཆེ་སོང་ལ་དེ། བཀའ་དྲིན་བཀའ་དྲིན་བརྐོ་རེད། རེད་འོང་། ཡ་རེད། ཡ་རེད། བརྐོ་དཀའ་མོ་ཡེ་རྒྱུ་རེད། བརྐོ་དཀའ་མ་ད་ཡི་གེ་བརྐོ་རེད་རེད། ཙོག་ཙོག་ཡོད་དེ་ཡི་གེ་བརྐོ་ནི་ཤི་རི་དཀའ་ལ་མ་རེད། ད་ཤི་རི། ད་ངས་ཐའི་ཟི་རྒྱལ་རོང་ཟི་རྒྱལ་རེད་རེད། ཨོ་ཡ་གི། བཟང་དེ་ཨ་འདྲ་འདྲ་བཟང་བཟང་རྡོ་བརྐོ་དུས་ཡི་གེ་ཡག་པོ་འདི་ར་མ་ཡིག་ཚོགས། རང་རྒྱལ་རྒྱལ་གི་རེད། ད་དེ་ཁུར་དགོང་ཙི་དགོས་དེ་ལས་འགྲོ་དགོས། མགོ་མ་ཡིག་གཟུགས་སྦྱོང་གི་ད་རེད། ཡིག་གཟུགས་ཇི་སྲིད་ཡོད་ན་ཡི་གེ་དེ་སྲིད་ཡོད། ད་མ་ཚད་རྫོགས་ནི་མེད། ངས་གི་འདྲ་འདི་དྲང་བ་འདྲ་ཤེས་མ། བརྐོ་འདི་ཡག་ལེ་ག་ར་འདྲ་འདི་ཧྲ་ཚོ་འདི་འདྲ་ཚོ་བརྐོ་འདི་ཡག་པོ་ཀ་དེ་ན། འདྲ་ཟི་དེ་བརྐོ་ཟི་ཉེ་བརྐོ་ཟི་དེ་ཡག་ད། དྲང་མ་འདྲ་མི་ཤེས་ངས་གི། ད་དགེ་གི་བཀའ་དྲིན་ཆེ་ཟེར་གི། ད་བཀའ་དྲིན་ཆེ། བཀའ་དྲིན་ཆེ། རྗེས་སུ་བརྐོ་ཤོག་ད་དགེ་ཁྱོད་རང་གི་དགེ་དང་པོ་པ་ཀ་བཞག་ཀ་དེ་ཁྱོད་རང་གི་བརྐོ། ཡ་ཡ་ཡ། ངེད་ཚང་ལ་ཅི་འདྲ་བཟང་ཅི་འདྲ་བཟང་གི་ལུགས་དེ་ བཟང་དེ་འདྲ་ཞིག་བཟང་ད་འདྲ་ཞིག་བཟང་ཨེ། ཁྱོད་རང་གི་འདྲ་ཅི་ཕག་ཅི་དྲིན། དྲིན་གི་ལེ། ཁྱོད་རང་གི། ཐལ་མོ་གི། འདྲ་ཙི་ཡ་ག་ཚི་རྒྱལ་ཡ་ཚི་ཀ་ནི་ཡོག་རྒྱལ་བཟང་གཉིས་རྒྱལ་བཟང་འདྲ་ཙི་རྡོ་གུ་མོ་འགྲོ་ལ་ཡོག་ཕན་རེ་གི་ལ་ཡོག་ཕན་ནི་རེད། ད་དེ་ཆོ། ར་ཏོག་དེ་གུ་གུ་དེ་ཆོ། ཨོ་ཡ་ད་གའུ་དེ་ཆེ་ང་ན་ཡི་ དེ་ཆོ་ཡིན་རེད། ཆ་ཆོ་ཡིན་རེད། ང་ཆ་རེད། འདྲེན་པ་དུ་ཤེས་ཉིན་ཐེངས། ཨོ་ངས་ང་དེ་འདྲ་ཆ་བཞག་ད་ལས་ཆ་ཆ་རེད་རེད་ད་ར། དེ་གི་དེ་སེ་འགྲོ་མ་ར་ནི། ཤོག་ང་ཚ་ཆོག་མི་གི་ས་རེད་ང་ཡིན་རེད། ཨ་ཙི་དགེ་རྒན་གྲངས་བཀོད་སྐ། དགེ་རྒན་འཇུག་པ་བཀོད། ཡ་ད་བཟང་འདུག་རེད། ད་ང་ད་ཡི་གེ་དགོས་ནང་ནང་ལོང་འདྲ་ཟ་མ་གི་ན། ཨ་ཡི་ལིང་གི་ཚ་རེད། མ་ཚ་མ་ནི་བཀོད་དུས་ལ་འདྲ་ཅན་ནོ་སོང་མ་ནི་གི་མ་ནི་པེ་ཡོང་ཟེར་གི་ལེན་གྱི་རེད། ཨོ་ཡོད་རེད་གི། ཆུ་མ་ནི་པེ་ཡོང་ཅི་ལ། མ་ལེན་གི་ཡོད་མ་ལེན་ད། ཆུ་ཅི་ལེན་ནི་ཨ་སུས་ཁྱོད་རང་ལེན་ནི་མི་སྲིད་སུས་རེ་ཆུ་བཀོད་ཅི་དང་འདན་གྱི་གཉིས་ཀྱི་ཆ་ཚང་ལ་མ། ཨོ་སེ་ཡིན་ནས་ མོ་ཤ་ནི་བ་ཡང་བ་ཀྲང་བཀོད་མ་ཐུབ། ཨོ་ཡ། རྡོ་གྲངས་རྡོ་མོ་ཟེར། མ་རེད་དོ་ཟེར་རྡོ་བརྐོས་རྒྱལ་སྤྲད་དེ་མ་ནི་དེ་གི་དཔེ་ཡང་གི་དབྱངས་རྟ་དེ་རེད་དོ་ཅི་གི། ཨོ། ཚུར་འདུ་ཤེས་དབྱངས་རྟ་བྲིས། ཅི་འདྲ་ཟ་བརྐོས་ལེ་རེད་ག། དེ་འདྲའི་དེ་ད་ཡང་ཟིན་ན་ང་རིག་འདའ་ཡོད། འདའ་ཡོད། ཀོ་ཡོད་དཔེ་ཡང་ཟིན་ཡོད། ངོ་མ་འུ་ཚོ་མ་ཉེ་ཡང་ཤོག་འདི་ཀ་དེ་ཤོག་དེ་ད། ཡ་པ་ཆེ་ད་ང་མ་ནི་དེ། དགེ་བཟང་དེ་ད་ནི་ནི། ད་དེ་ཆུ། ད་ནི་ནི་ད་ཀོ་ནི། དེ་ནི་མ་རེད་འོང་ཨ་རོ། ཁྱོད་བཟང་དགེ་དགེ་བཟང་ཁམས་སུ་དགེ་དགེ་ཆེ་ཆུང་བཙལ་འོང་རྒྱུ་ར་དགེ་ཁོ་པ་ར་ཚ། ཁོ་གི་ཨོ་གོ་ལ་ཏུ་ཨོ། ང་ཏུ་འདུག་ལོ་ཨོ་རི་འདུག་ལོ། ཨོ་འུ་ལ་རི་ར། ཨོ་འུ་འདུག་ནི། ད་རེད་སྐྱེས་པ་དེ་རེད། ད་རེད། བཟང་ལ་ཆེ་ཆུང་ཅི། ཨ་འདི་ག་ས་ནང་གི། ཆེ་བ་འདི་ག་ས་ནང་། ཆུང་གོ་ལེ་རེད། ཐུ་བ་ག་འདྲ་ཆེ་དགེ་ཆུ་གི་དེ་རེད། དགེ་ཅི་ཏི་ཡ་རེད་མ་ཤོང་ན། ཨོ་རེད་མི་རེད་གི། ཨོ་རེད། ཡ་ད་རྒྱ་གི་བེ་ཛ། ཨ་ཆུ་འཛི་གི་རྒྱ་འོ་ས་མི་གི་ཨ་འདི་མ་ན་ཐུང་འདུག་ག། ད་ད། ཡང་འཛི་སི་ཐང་གི་ལ་མ་རེད་གི། འཛི་གི་ཐོག་འདི་རེད། ཐོག་འདི་ལེ་རེད། ཐོག་འདི་རེད། དེ་མི་ཐོག་ཀོ་ཇོ་མ་འདུག་གིན་ཐོག་ཐོག་མ། ད་འདུག་ག་ཤུ་ཤོ་རེ་རེ་ར། ཐུང་ཤ་ནི་ཕི་བཟོ་གི་རེད་ཟེར་རོ། ག་ལེ། ད་མི་ལོ་མི་བཟོ་དང་འདི། ད་ཐོག་ནས་རྒྱག་སྟེ། ད་ཐོག་ཚུད་རྒྱག་གི་སྐད། རྡོ་གོ་མི་འགྲོ་ལེ་ཡ་རེ་དེ་འདྲ་ཚིག་དེ་དེ་ད་ཆོག་ཡག་གི་གུ་ད། ད་ཁྱོད་ཡང་ངོ་ཡང་གི་ཁྱོད། གི་དེ་རིང་ཅི་འདྲ་འདུག་ངེད་ཚོ་བཀོད་རྒྱུ། ད་ཡག་པོ་བཀོད་ཀ་ཁྱོད་འདི་ཡག་དོ། ཡག་པོ་བཀོད་སོང་། ཁ་དྲོ་ཁ་དྲོ་ངོ་མ་གི་ད་ང་ཚོའི་སྲོལ་རྒྱུན་རིག་གནས་འདི་ཚོ་ཚང་མ་གི་ཁོང་དང་ཁོང་ལྟ་བུ་ཚང་མ་གི་ད་ཁ་ཁུ་སིམ་མེའི་སྒོ་ནས་རྒྱུན་འཛིན་བཟོ་འདོད་ཡོད་ལེ་རེད། དེ་རེད། ད་དེ་རིང་ང་ཚོ་ཡང་གོ་སྐབས་དེ་དང་བསྟུན་ནས་སློབ་སྦྱོང་ཟེར་ན་ད་ཚང་མ་གི་ཅི་རེད་བཀོད་རྒྱུ་བྱུང་རྒྱུ་དེ་འོང་སེམས་པ་དགའ་མོ་འགའ། ཨོ་ལེ་གི་ངོ་མ། བཀོད་རྒྱུ་དཀའ་མོ་འགའ་ལེ། བཀོད་རྒྱུ་དཀའ་མོ་འགའ། ང་དཀའ་མོ། གི་ད་དེ་ད། ཆ་དེ་ཡག་ཤེས་རན་གི་བདེ་སྐྱིད་ཚེ་རིང་སྤྲང་ཡང་བཀོད་ཐེའོ། ཨ་ཙམ་ཙེ་ཡིན་གོ། ཨ་ཡིན་ཡ། ཤེས་སྤྲང་ཡག་དེ་ལ། ཡག་ཤེས་ཤེས་རེད་མི་ལ་ནི། ངས་དེ་ན་དེ་འདྲ་རན་གི། ཤེས་ཁ་ནང་རྒྱག་ཡང་། ཡ་ད་ཅི་བརྗོད་དོ། ལགས་སེ་གི་དེ་ནས་ངས་ཚོ་བཀའ་དྲིན་ཆེ་ཟེར་གྱི་གི་འདི་རྡོ་དེ་འདྲ་ཅིག་ནི་རྡོ་སྐུ་དེ་སང་ཉིན་ང་ཚོ་ག་ན་འགྲོ་གི་དེ་གོ། རོང་པོ་ཚོ་ཁ། རོང་པོ་ཚོ་ཁ་ཟེར་ར། རོང་པོ་ཚོ་ཁ་ལ་འགྲོ། དེ་ན་ལ་ཁོ་ཡི་སོང་ཤོག་པ་སྐོར་ཅིག་ཡེ་ལེ་རེད། ཁོ་ཚང་ལ་ཕུལ་ག་ལེ་ཡིན། རྒན་གི་ཚབ་བྱས་ནས། ཡ་ལགས་སོ་རྒན་ལགས། ལགས་སོ་རྒན་ལགས་ཐུགས་རྗེ་ཆེ། ད་ལྟ་ང་ཚོ་སྐྱེ་རྒུ་མདོ་གི་ད་རོང་པོ་རྒྱལ་ཁབ་རིམ་པའི་རང་བྱུང་སྲུང་སྐྱོང་ས་ཁུལ་ལ་བརྩིས་ཚར་ལེ་ཡིན། ད་ལྟ་ང་ཚོས་གདན་འདྲེན་བྱས་པའི་སྐུ་མགྲོན་འདྲ་ཅིག་ཡིན་ན་ང་ཚོའི་ཁོར་ཡུག་སྲུང་སྐྱོང་པ་རྒན་ཕུར་བུ་རེད། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན། རྒན་ང་ཚོའི་དགའ་སྤྲོའི་གླིང་ཁ་ནས་ཕེབས་པ་དགའ་བསུ་ཡོད། ང་རེད་ན་ད་རོང་པོ་རྒྱལ་ཁབ་སྲུང་སྐྱོབ་ཁང་གི་ཨ་ལ་ད་སྲུང་སྐྱོབ་པ་ཟིག་རེད། ང་ཨ་ལ་བསྡད་ནས་ཡུན་ལོ་44་ཟིག་རེད། ཨོ་ཙེ། དེ་ནས་ད་ང་ཨ་ལ་བསྡད་ནས་འདི་ད་ཡོག་ལ་སྲུང་སྐྱོབ་ཟེར་ཡོག་ལས་ཡིན་ས་ལ་84་ལོ་ལས་ལས། 86་ལོ་གི་རྒྱལ་ཁབ་གི་ད་ཡོག་ལ་ཆེད་སྐྱེད་དེ་འདྲ་ཟིག་ཟེར་ནས། དེ་ང་ཨ་ལ་འདང་འདི་ས་ལ་ད་ང་བའི་དེ་ཁྲུང་ཁྲུང་22་ཡོད་རེད། ཨོ་ཁྲུང་ཁྲུང་སྐེ་ནག་སྐེ་ནག་22་ཡོད་རེད། དེ་ནས་ད་2016་ལོ་འདྲ་ཡོང་ཁ་ཆེ་དེ་ང་ཚོ་གི་ཡོག་ཙེ་ཙི་འདི་216་དེ་འདྲ་ཟིག་གི་ལོ་རེད། 216། ད་ད་ལྟ་འདྲ་ཡོང་ཁ་ཆེ་དེ་ཁུར་བསྟན་ཆོག་ཟེར་ཁི་ཟེར་གི་ད་ཡོང་ཆ་ཁུར་དེ་ནང་ལ་290་ད་དེ་འདྲ་ཡང་མི་འདུག་རེད། ཁུར་འདི་འདྲ་རེད། དེ་ནས་ཁ་བདེ་རྒྱུ་འདྲ་ཡོང་ཁ་ཆེ་དེ་ཁྱི་ཚོང་དེ་སྐྱ་རྒྱུ་དེ་ཁུར་ཚང་20་ནང་ཡོད་རེད། ད་དེ་སྐྱ་རེད། དེ་གོང་ནས་དེ་སྐྱ་ཚར་ཚར་ད་ཛ་དྲག་ཁ་བདེ་རེད། ཁྲེ་ཁྲེ་བདེ་རེད། དེ་ནས་ད་ཚིག་ངོ་མ་ཕུ་ཚར་ཐང་འདི་ས་ལ་ད་སི་ཀེ་དེ་ཕུ་རྒྱུ་ཡོད་ན་ད་གྲ་མ་རེད། དེ་འདྲ་མི་ཚེ་ད་རིམ་པས་རིམ་པ་གི་ཁྱི་སུ་ཡིན་ནོ་གི་ཟ་རེད། རེད་རེད། ཁྱི་ཡོད་རེད། འོ་འོ་རེད། སྦས་འོ་རེད། ད་ཁྱེད་ཚང་ཚང་ཕར་ཚུར་རང་རང་ཁྱེད་ང་རེ་ཟ་རྒྱུ་ང་རེ་རེ་རེ་གི་རྫོང་བ་ཟ་དགོས་རེད་ལེ། ད་དེ་འདྲ་འདྲ་རེད་འདུག་ལེ། རྒན་དུས་ད་ངེད་ཚོ་ཁ་སང་ཨ་འདི་ལྐོག་ཟིན། བཀའ་དྲིན་ཆེ་ཟེར། རེད་རྒན། འདི་རྡོ་འདི་རྒྱུ་མཚན་རེད་ན་ཁ་སང་དངོས་སུ་རྒྱ་ནག་མ་ནས་སོང་རེད། ལེ་ཚན་སྔོན་མ་ཟེར་དགོས་རུ། ཡ་ཡ་ཡ། འོ་དེ་རྒྱ་ནག་མ་ནས་སོང་། ད་ང་ཚོ་གི་འདི་རྡོ་སྐོར་ལ་སྦྱོང་བ་རེད། ད་རྒྱ་ནག་མ་ནས་ནི། དེ་ནས་རྒྱ་ནག་མ་ནས་རྡོ་ད་ཁྱེད་ཀྱི་རྒྱུ་མཚན་ཤེས་ཀྱི་རེད། དེ་རྡོ་རེད་ཟེར། དེ་ནས་རྟེན་འབྲེལ་ཡག་པོ་རེད་ཟེར། དེ་ནས་ང་ཚོ་གི་ཡི་གེ་དེ་ཡུན་འབྲེལ་ཡག་པོ་ཅིག་བཀོད་ཐུབ་མི་འདུག་དེ་དེ་ནས་ད་ཅེས་རྟེན་འབྲེལ་གྱི་ནང་བཞིན། དེ་ནས་སྤྱིར་བཏང་རང་བྱུང་ཁོར་ཡུག་ཟེར་དུས་ངོ་མ་བཀའ་དྲིན་ཆེན་པོ་ར། དེ་ནས་དེ་སྲུང་བྱ་ཡིན་མཁན་དེ་དེ་ལས་ཀྱང་བཀའ་དྲིན་ཆེན་པོ་ཡིན་གྱི་རེད། དེ་འདུག་དེ་ཆེད་ལ་ན་རྟེན་འབྲེལ་ཙམ་པོ་ནས་ང་ཚོ་ཚང་མ་འཚལ་ཤེས། ཨོ་ལགས་སོ་ལགས་སོ་ལགས་སོ། ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ་ཨ། ཡི་གེ་གསུམ་སུ་ཡོད་མ་རེད། ད་ངས་བྲིས་ཡོད། ཨོ་ཡ། ད་འབྲི་མི་ང་རེད། ཨོ་ཡ། ར་བཏགས་དེ་གི་གུ་བྲི་མ། གི་གུ་བྲི་མི་ང་རེད། ཨོ་ཡ། ན་དེ། ན། ན་ཁྱོད་མ་རེད། ཨོ་རེད། ང་རེད། རེད་རེད། ང་རེད། ཆ་ཁོ་རེད། ཆ། ཨོ་རེད། འགྲེང་བུ་དོན་དེ་ཤེས་ཡང་བ་འདྲ་དེ་ང་ཡི་གོ་མ། དེ་ཧོར་ཉམས་ཡིན་ར་འདི་ཨེ་ཉམས་ཡིན་ར་འདི་ལ། ལགས་སེ་ངོ་མ། དེ་འདྲ་རེད། ཁོ་ཡི་སྲུང་སྐྱོང་བཟོ་མི་ཚང་མ་དཔེ་མ་སྲིད་པ་བཀའ་དྲིན་ཆེན་པོ་རེད། ཨོ་ཡ། ངའི་རྒན་ལགས་དང་རྒན་འདྲ་འདྲ་གི་ད་མི་མང་པོ་གཅིག་གི་ཁོ་ཡི་དེ་སྲུང་སྐྱོང་བཟོ་ནས་འདུག་ཡོད་རེད། ཨ་ནི་རྒན་ང་ཚོ་གི་ཁོ་ཡི་སྲུང་སྐྱོབ་པ་གི་སྐུ་ཚབ་བྱས་ནས་ཁ་ཚང་བཀའ་དྲིན་ཆེ་ཟེར་གྱི། ཡ་ཡ་ཡ། ཁྱེད་ཚོ་བཀའ་དྲིན་ཆེ། བཀའ་དྲིན་ཆེ། རྒན་ལགས་བཀའ་དྲིན་ཆེ། ཨ་ནི་རྒན་ཨུ་སུན་ལ་ཡིན་ན་ཡང་འུ་ཚོ་ཁྲོང་ཁྲོང་ལ་ལྟད་མོ་ལྟ་ཆོག་ལེ་རེད། ལྟ་ཆོག་ལེ། ང་ཚོ་ཡོང་ནས་རྒྱང་ར་ལྟ་ནི་རེད་རེད། ཨོ། ཡིན་དུས་ཙ་ནི། ཨོ་ཤི་འདི་ལྟ་དགོས་ས་རེད། ཤེས་དོན་ལྟ་དགོས་ལེ། ད་ནི་རྒན་གྱིས་ལྟ་ས་རྒྱུ་འགྲོ་དང་། རེད། ང་ཚོ་ལྟ་ཡིན་འགྲོ། རྡོ་རྡོ་ངས་གང་གི། ཡ་ལ། ང་ཤོག་བཀྲ་མོ་རེད། འདྲ་ལས་མ་ཕེ། ཡ། ད་ང་ཚོ་ལྟ་ཡིན་འགྲོ། རེད་རེད། ཨོ། ཨ་ན་ཁྲོང་ཁྲོང་ཅེས་ལས་གི་ཁྲོང་ཁྲོང་སྐད་ནོ། རེད་རེད་རེད། ཨ་ན་ཁྲོང་ཁྲོང་ཙེ་ད་ཡོད་ཡོད། ཨོ་ཐོན་འདྲ་ཡོད། ཨ་རོ་ཚོ། ཨོ་གི་ལ། དེ། ཐོན་འདྲ་ཡོད། ཁྲོང་ཁྲོང་སྐད་ནོ། དེ་ནས་ཨེ་སྐྱིད་ཙམ་སི་ལས་ཡོད་ལ་རེད་འདུག་ད། ད་ཨ་ནི་རྩ་ར་ནང་ནས་ཁྱེད་དེ་ཟླ་བ་ཨ་འབྲོག་གི་རྫོང་། ཁུ་གནས་རྩ་ར་བོར་ཆོག་དུ་འགྲོ་རེད་ཚོ་ཚར། དེ་ནས་ང་ཚོ་སུ་གཙོ་སྐྱ་སེ་ཚོ་འདི་ཉི་མ་བཞི་ལྔ་བསྡད་རེད། དེ་ནས་ཤི་ཚོ་ཚར་ད་ང་ཚོ་གི་འདི་ང་རུ་རྒྱུ་རྒྱུ་ང་ཡོད། དེ་ནས་ཨ་ནི་རྒྱང་ར་ལྟ་སྡེ་བ་བའི་ཐོག་རིང་ས་ལ་རེད་རེད། ཐོག་ཉེ་ས་ལ་ཁུ་ཤི་ལ་མ་ཁྱོན་འདུག་ཡོད། དེ་ནས་ཨེ་ལ་ལྟ་ཀྱིན་ད། ཕུ་ཡི་དེ་དུ་ཨེ་ཉི་རྩའི་རེད་རྫུ་ཟིག་ད། དུད་འགྲོ་རྫུ་ཟིག་ཟེར་ཨང་ད་ཨེ་ཡོད། དེ་ནས་རྒྱ་བོད་རེད་ག་ནས་ཡིན་ན་ཉི་འདྲ་མིན་ནང་ཚོ་ཁྱེད་ཡིན་ན་ཐང་འདི་ད་དེ་ལྟ་རྒྱུ་ཟེར། ཅི་ཡག་ད་རེད་ངོ་མ་ས་གའི་ཚོ་རིན་པོ་སྐད་ཚོ་རིན་པོ། ཅི་རྫོང་གི། ད་ནི་སྤྲོ་ཨོམ་པ་རིན་པོ་ཀྲང་གི། ངོ་མ། ཡིན་ཆང་དེ་འདྲ་ཡིན་ད། ངོ་མ་ཨ་འདྲ་ཤི་ཅང་ཆང་ཅེ་ལེ། འདྲ་ཡི་བུ་མོ་ཆེ་ཡི་དེ་བུ་མོ་ཆགས་ཀྱི་རེད་མ་ནི་འདྲ་བུ་མོ་གི་ནི་ཡ་ཁྱོད་དེ་འདྲ་ཕ་ཆི་སོང་། ད་ང་བུ་མོ་ཡི་དེ་གྲང་ཆང་ཤི་སོང་པ། ཨ་འདྲ་ཙི་འགྲོ་རེད། འདྲ་ཙི། ཡ་ཚེ་དེ་རྒྱུ་རེད་མགོ་ཙི། བུ་མོ་ནི་ཡག་པོ་ཆགས་རེད། ངོ་མ་དེ་ཡང་སོང་། ད་དེ་ངས་འཁྱམ་རྒྱུ་སོང་བ་འདྲ། ཡ་ཅི་ཆགས་ད་ཅི། ཅི་ཆགས་ད། ཨོ་ཨ་ནི་ཁྲོང་ཁྲོང་སྐད་ནང་དེ་ལོ་རྒྱ་ཆེན་ཟེར་གི། ཁོ་ང་གཙོ་བོ་ལག་པ་ལ་རེད་ད། ཨོ་ཡ། སྒྱུ་རྩལ་དེ་དེ་རེད་ལག་པ་ལ། ཡ། ཁོ་འདྲ་ཡོད་ཀྱི་ད་ཟ་ངོ་སི་དེ་ད་ཟ་ངོ་གོར་ཙི་ཁྱི་ཟ། ངོ་མ་ཉེ་ཏོ་དེ་ད། འདྲ་རེད། ད་དེ་ས་གོ་ཕོར་རྗེས་སོ་དེ་ལ། ངོ་གོར་རེད་མི་ད། ད་ཕ་དེ་ས་ནི་གི་ཐག་རིང་པོ་ད་ཆུ་ལེ་རེད། ད་ང་ཚོ་འདི་འདྲ་ཧ་ཁྱི་ད་ཐག་རིང་པོ་ག་ནས་ཡོད་སི་ཁྱི་འདྲ་སི་ད་ཡོད་ན་ད་ལྗོངས་ཤིང་ནང་ནས་ད་ང་ཚོ་དེ་འདྲ་རེད་ཙེ་ད། དེ་རིང་སང་ཉིན་ཡོད་ལེ་རེད། འོ་རེད། འོ་རེད། འོ་རེད་ཟོ་ནས། འོ་རེད་ཟེར། ཁྱོད་ཚོ་རེད་དྲ། ད་མི་རེད། ད་མ་རེད་ན་ད་རེས་འུ་ཚོ་ཉི་མ་ཚ་ཆེ་ལས་ས་ད་མ་ན་མ་གི་སྤང་ཐོག་ཤི་སྤང་གི་ལ། འུ་ཚོ་སྤང་གི་ཐོག་ལ་འགྲོ་ཤི་སྤང་ས་ཅི་འདུག་པ། རེད་ཨང་། རེད། རེད་ཨང་། རེད་དུས་ད་མ་ན་མ་དུས་ད་སྤང་ཐོག་ངོ་ལེ། ཁྱོད་ཚོ་མ་ཚ་རེད་ཀྱི་འདྲ་ཅང་གི། ད། རེད། ད་ཨང་། ཆི་ཟ་གི་རེད། དྲེད་མོང་ཨང་། ཡིན་གྱི་རེད་ཅེ། ལག་རྒྱབ་སོང་དུ་ཕ་ན་ས། ཁྱོད་ཚོ་ནི་ཁྲོང་ཁྲོང་སྐད་ནོ་ཨ་རི་ཏི་ཟེར་རེད། དྲེད་མོང་ཨ་རི་ཏ་དེ་ས་གི་རེད། ད་དྲེད་མོང་དེ་སུས་དེ་དེ་ནི་ང་ངོ་ཉོ་རེད་ལ། ད་ངོ་མ་མི་ན་སྤང་ཞིག་སྤང་གི་འགྲོ་ཨ་རོ་སྤང་ཐོག་འདུག་འགྲོ་ད་རེད་ད་མ། ཡ་གི། རོང་ མང་པོ་རྒྱལ་ཁབ་རིམ་པའི་རང་བྱུང་སྲུང་སྐྱོབ་ཁུལ་གི་ཁྲུང་ཁྲུང་སྐར་མའི་གཤོག་རྩལ་ངོམ་ས་འདི་ནས། ད་དེ་འདྲའི་ས་ཞིང་གི་ཅིག་བལྟས་ཨ། ཡ་རྒན་ལགས། ཕལ་ཆེར་ཚང་མ་ཆ་རྒྱུས་ཡོད་ཀྱི་ར། ལོས་ཡོད་ལོས་ཡོད། རྒྱལ་ཁབ་རིམ་པའི་གཞས་ཀྱི་རྒྱུན་འཛིན་པ་རྒན་བཀྲ་རྣམ་ལགས་རེད། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་བུ་མོ་ཡིན་ན་ང་ཚོའི་སྐྱེ་རྒུ་མདོ་རིག་གནས་ཁང་གི་ལས་སྒྲུབ་མི་སྣ་རྒན་དཔལ་མོ་ལགས་རེད། ང་ཚོའི་རྒན་བཀྲ་ཤིས་བདེ་ལེགས། བརྙན་འཕྲིན་གྱི་ཐོག་ནས་མང་པོ་རིག་མྱོང་། རེད་རེད་མྱོང་། རེད་མྱོང་། ང་གི་བརྙན་འཕྲིན་མ་བཟོ་ལས་ཀྱི་དེ་རྒན་གྱི་དངོས་སུ་འཆམ་ས་རེད་མྱོང་། ཨོ་ལེ། ངོ་མ་ངོ་མ་ ཆ་ལ་མང་པོ་འགྲོ་མྱོང་གི་གི་ང་། ཨོ་ད་ཁྱོད་ཚོ་ངོ་མ་ར། ཨོ་ལེ་ད་ཆ་ལ་མང་པོ་ལས་ཁུངས་གཅིག་ར། རེད་རེད་རེད། བརྙན་འཕྲིན་སྔོན་ལྟ་དུས་ངོ་མ་སྔོན་ནས་ངས་ཡང་ལྟ་མྱོང་། བརྙན་འཕྲིན་སྔོན་ལྟ་དུས་ད་གཞས་སོ་སོ་འཆམ་ཡོད་ར། རེད། ད་འདྲ་གི་ཁྱོད་ཚོར་སྣང་བ་ཟིག་བརྙན་འཕྲིན་ནང་སྤྲད་ན་ཐོབ་མི་འདུག་ངོ་མ་རྒན་བཀྲ་རྣམ་འཆམ་ས་ཐད་ཀར་ང་ལྟ་ཐུབ་མྱོང་ཉན་ཚོད། ཐད་ཀར་རྩར་ལྟ་དུས་ངོ་མ་ཁྱོད་ཚོར་ལུས་པོ་གི་ཁྲག་ཐམས་ཅད་ཚ་ཚ་ལོང་། ཀྱི་ངར་པ་ཆང་བ་འགྲོ་ལོང་། ཡ་ཅི་འདྲ་འདྲ་ཆང་དང་ཅི་ཆང་དང་། ངོ་མ་རེད་དེ་ངོ་མ་རེད། དེ་ཡ། ཨ་ཟེར། ངས་འཆམ་མ་ཤེས་དེ་ཡིན་ན་ཡང་ངོ་མ་གཞས་ཡག་པོ་དེ་འཆམ་འདུག་དེ་གི་རྣམ་པ་དེ་མྱི་ལ་ལྟད་མོ་བ་དེ་ལ་དེ་འདྲ་ཅིག་སེམས་ཀྱི་ཚོར་སྣང་དེ་མ་ སེམས་ཚོར་སྣང་དེ་འདྲ་ཡོང་རྒྱུ་རེད་ཟེར། བ་སྤུ་ཡར་ལངས་དེ་ནི་ངོ་མ་ཅིག་སེམས་ཕར་འཇོག་དེ་འདྲ་རེད་ཀྱི་འདུག་ངོ་མ་ད། ང་སློབ་གྲྭ་འགྲོ་དུས་ཐེངས་མ་ཟིག་ངེད་ཀྱི་དེའི་ཟི་ལིང་གི་ཐང་ཆེན་དེ་ན་སོང་ནས་དེ་དུས་ཐེངས་མ་ཟིག་ང་ཚོ་གི་ཡུས་ཧྲུའུ་གི་རིག་གཞུང་དེ་ཁྱབ་བསྒྲགས་བྱེད་ལས་ཀྱི་ཉིན་མོ་རེད་ད། དེ་ཉིན་མོ་ཁྱེད་ཚོ་གི་རུ་ད་གོ་སྐབས་འདྲ་ཡག་པོ་རྒན་གི་ཞབས་བྲོ་རེ་འཁྲབ་དེ་ད་ངེད་ཀྱི་ཞབས་བྲོ་ལ་དེ་འདྲ་མ་ངོ་མ་ངོ་མ་དེ་ ཕུན་སུམ་ཚོགས་པ་དེ་འདྲ་མ་གི་ཁྱེད་ཚོ་གི་རུ་མ་ལ་ཚོར་བ་སྟེར་ཐུབ་དེ་དེ་འགོ་བཟུང་ནས་ང་ངོ་མ་ཞབས་བྲོ་འཁྲབ་མི་ཤེས་དེ་ཡིན་ན་འཁྲབ་རྒྱུ་དེ་ལ་དེ་ཡ་དགའ་དེ། རྒན་རང་འཁྲབ་ལེ། དུས་ཐོག་རྒན། དེ་ཡ། གཅིག་གཉིས་གསུམ་ཨེ། ཨ་ཙི་ངོ་མ་ངོ་མ་བཤད་ལེ། དེ་ཁོང་གི་གསུང་ནས་འདྲ་ཁྲག་ཐམས་ཅད་གྲོ་མོ་འདྲ་བའི་ངོ་མ་འོ་ང་གི་ཆང་ཤེས་ནས་གཟི་བརྗིད་ཡིན་ས་འོ་རེད་བསམ་ནས་རེད་གི་ཚོར་བར་བརྩོན་དགོས། ང་གི་མི་ལས་ཁྱེད་ཚོ་གི་སྐད་གཞས་ཆགས་ཀྱི་རེད་དེ་རེད། ཟེར། དེ་ནས་ཡང་མོ་ད་གཞས་ཆང་ལ་ཆང་དུ་ཉག་ཙམ་འདྲ་མ་རེད། དེ་ང་འོ་མ་ཚད་ཀི་རིག་ང་ཚོ་ཕ་ཡུལ་གི་བྲོ་འདྲ་གཞས་དེ་གྲངས་དགའ་ནས་ཡང་། དེ་ནས་ནི་སྦྱོང་བརྡར་བྱས་ད་དེར་ངའི་དགེ་རྒན་གི་ཐོག་ཚ་དགེ་རྒན་ས་རེ་སྦྱོང་བརྡར་ཡག་པོ་མ་བྱས་སེམས་ཧྲ་མི་རེད་ཚ། རྩ་ཆེ་ས་འགི་རེད། ཨོ་མ་ཟ་ཧོ་མ་དེ་ཨ་ན་བསྡད་འདུག་ཕ་ཆེ་ཡིན་ཆང་ཉོ་འགྱུར་རོ། ཨ་ནི་རྫུན་ནས་ཧ་ལམ་ཧ་ལམ་ཆང་ཉོ། དྲོ་སྐྱིད་དུས་ཆེན་ཟེར་དུས་ང་ཚང་མ་ཆང་དགོས་ར། ཧ་ལམ་ཧ་ལམ་ད་དོན་ཚ་ཤ་ཟེར་རེད་ཅི། རེད་རེད། མ་རྩ་ཆང་ཟེར་དུས་ན་གཞས་ག་ལེ་ཆང་ཟེར་དུས་ཆུང་ཆུང་གི་གདེང་ག་ཟེར། རྩ་ཆུང་ཆུང་གི་སྣང་ཕམ་གཅིག་ནས་ཤོར་འདྲ། ཁེ་དང་འཇུ་མྱོང་། ད་དེ་འདྲ་བཟོ་དགོས་ཟེར་འཕྲོ་རེད། དེ་ནས་གཞས་འཇུ་ས་དེ་ཏང་ལུང་ཆུང་ག་ཟེར། ད་ཏོག་ཆུང་འདི་ཤོར་འདྲ་ཟེར་བ། ད་དེ་འདྲ་ཟེར་བྱེད་ཆོག་གི་ད་ང་ཏང་འཇུ་ས་དེ་ཆུང་གི་ཟེར་ག་ཕོ་ས་ཆུ་ཆུ་རེད་ཚ་དེ། རེད་རེད་རེད། ཕོ་ས་ཟེར་རེད་ལྟད་མོ་ལྟ་རྒྱུ་ཡིན། ཏང་མོ་ཆུང་འདྲ་ཟེར་རེད་བ། དེ་ཆུང་ཅི་འདྲ་ཆུང་གི་ཨ་ན་གི་ཐུང་ཐུང་ཅིག་ཆང་རོགས་ཤིག་ཨོ་ཡ། དེ་ནས། ད་ཕུ་རེ། ད་ཚིག་པ་དེ་ནི་འདྲ་བ་རེད། ལགས་སེ་གི། ད་ང་ཚོས་དེ་ཀྲང་ཀ་ཁྲ་དེ་འདྲ་རེད་འདུག་ཁྲ། ཨེ་འདི་དང་ག་ལེ་ཚེ་ཆང་ལེ་རེད་གེ་གེ། ཨེ་འདི་ག་ལེ་ཚེ། དང་པོ་ག་ལེ། ག་ལེ་རེད། རིམ་པ་རིམ་པ་རིམ་པ་ཚེ་ཡོང་འགྲོ། མི་ནི་མ་ཇེ་ཆུང་འགྱུར་རེད། ཇེ་ཆུང་ཇེ་ཆུང་ཚེ། ད་དེ་རིང་འོ་སོ་ངོ་མ་གོ་སྐབས་དེ་དམ་འཛིན་བྱས་ནས་འོ་སོ་ལྟད་མོ་ཅིག་ལྟ་ར། རེད། རྒན་དབང་ཆེན་ལགས་དེ་རིང་གོ་སྐབས་དེ་དམ་འཛིན་བྱས་ནས་ཁྱེད་ག་ཚོད་ཆང་རེད། ཡ་རེད་རེད། ཁྱོད་ཆང་མ་ཕེ་ནི་ངའི་ཕེ་ལེ་རེད། དེ་མ་རེད་ང་ཆང་མོ། ནང་ཆེན་ང་ཚོ་ལ་ལ་ལས་ང་ཚོ་ལ་གྲོས་ད། དེ་རང་བྱས། དེ་རིང་ད་གོ་སྐབས་ད་ང་ཚོ་སྦྱོང་འགྲོ་ཤོག་དགེ་རྒན་སློབ་མ་ཁྲི་མང་པོ་ཡོད་ཟིག་ཁྲི་ཡང་ནོ། ད་ཁྲི་ཡིན་ནོ་དེ་རིང་སློབ་མ་མང་པོ་དང་ཉན་ང་མང་དེ་རིང་རྒན་ང་ཁྱོད་སློབ་མ་བཟོ་ལེ། མ་ཙམ་ཆོག་ཤི་ལེ་མ་དང་པོ་སུ་ལྟད་མོ་ཞིབ་པོ་ཅིག་ལྟ་ར། རེད་རེད་རེད། ད་འོ་ཙི་ཡིན་དེ་ཁེམ་ཆང་འདི། ལགས་སེ། ཨ་ཡ་ལགས་སེ། དྲིན་ཆེ། དཔེ་མ་སྲིད་པ་ཡག་པོ་འཆམ་ཐལ། ཧེ་དགེ་རྒན་ངོ་མ་ཡག་པོ་འཆམ་ཐལ། དེ་གཞས་འདི་མིང་ཅི་ཟེར་རེད། གངས་ལྗོངས་ལུང་པ། གངས་ལྗོངས་ལུང་པ། གླུ་ཚིག་འོང་གི་ལ་དེ་ལ། སྟོད་ཀྱི་གངས་རི་དཀར་པོ་གངས་སེང་དཀར་མོ་གནས་རེད་ཟེར་རེད། གངས་ལ་གཟི་བརྗིད་ལྡན་པ་འཛམ་གླིང་ཉིན་མོ་དྲན་རེད། ཨོ་ལགས། གཙོ་བོ་ད་བཀའ་དྲིན་ཆེ་ཟིག་བཀའ་དྲིན་ཆེ་ཟིག་དེ་དེ་ད་ཁོ་སང་དེ་གིས་རྗེས་ཚར་ལེ་རེད། རེད་ཡོད་ཚ་ད། ད་དེ་རིང་དགེ་ཕྲུག་ཡ་དགེ་ཅི་རུག་རུག་ད་དེ་རིང་གཙོ་བོ་དེ་རྒྱུ་དངོས་རྒྱག་རྒྱུ་དེ་ཡིན། ཡ། ཨ་ལེ། ག་ནི་ངའི་སང་ཕོ་གསར་མོ་གསར་ཐམས་ཅད་ཆོག་ད། ད་ལ་ང་ཚོ་ཅི་ཚ་དེ་དེ་འདི་ཕོ་འདི་ཅི་ཡོད་གི་རེད། དེ་ཡོད་མ་དེ་ཡོད། དེ་ཡོད་མ་དེ་རེད། དེ་ཡོང་ཆོག་ཡིན། ཆོག་ཡིན། ཡ། ཡིན་ད། ཁྱོད་ཚོ་ད་སོང་ལྟད་མོ་ལྟ་དུས་ཡ་ཆང་ཤེས་ས་གི། ད་ཆང་ཤེས་མི་ཤེས་རྫོགས་ཤེས་མ་རེད། ཚོད་ལྟ་རེད། ཡ་ཚོད་ལྟ་ཤེས། ད་གཟོད་ཡིན་ལས་རྫོགས་ཐུབ་ད་ཤེས་ས་འགའ་ན་འགའ་སི། ཨང་གི། ངས་རྫོགས་ཟིན་ནས། སི་དེ། དེ་རེད་དེ་ཁོ་རྫོགས་རྫོགས་ནམ་ཁོ་རེད་དེ། ངས་ཁེར་མ་ཤེས་ས་ར་ཟིན་ནས། ཁེར་མ་ཤེས་ས། ཨེ་ཤེས་ས་ར་ད་དེ། ད་འོ་སྤྲོ་ན་དེར་གི་སྤྲོ་ན་ཨ་ལ་ཡོད་ལ་ར་དེ་ནི་དེ་རྒྱལ་ལ་ཅི་ཆང་བ་ལ་ག་འདི་རེད་མང་གི་ཟིན་ན་འོ་དེ་འདྲ་རེད་མང་གི་ཟིན་རེད། རེད་ཨང་། ཁོ་ཚོ་ཡ་བོང་གི་སྒྲིག་ཅི་ནི་དགེ་ཅི་ཆང་ཤེས་རོ། ཡིད་དེ་ད་ཅི་དེ་མེད་ཚ་དེ་དེའི་ཚ་སུ་འདྲ་ངོ་ད། གངས་ལྗོངས་ལུང་པ་ཡིན་མགྱོགས་ཚིག་ཅོ་རེད། འོ་ཉ་དེ། གངས་ལྗོངས་ལུང་པ། དེ་ནི་མགྱོགས་དགོས་ས་ཡོད་འགྲོ་སོང་དེ་ནི་འདྲ་ཅིག་ངོ་གོ། རེད། ལ་སེ་གེ། དུམ་བུ་སུ་ད་རེས་ཁོ་ཚོ་ཆང་གི་དེ་ཁོ་ཚོ་རྫི་ས་དེ་ཡོད་ལ་རེད་དེ་རྫི་ས་ཅིག་ཆང་ཅིག་བཞག་རེད། རེད་རེད། ལ་སེ་དེ་ནི་ཅིག་ཆང་ར། རེད་རེད། གངས་རིན་པོ་ཆེ་བཀོད་ཀྱི་ཕ་རི་ལ་རེད་འགི་ལེ། ད་གངས་རིན་པོ་ཆེ་གོམ་པ་རྒྱག་འགྲོ་འདུག་རེད་ལ། སྐར་ཆ་བརྩེགས་ནང་ནས་གོམ་པ་བརྒྱད་རྒྱག་ནོ་དེ། ཁོང་རྣམས་ནི་ཕར་ལྟ་འདུག་ཚེ་རྫོགས་ཀྱི་རྫོགས་འགྲོ་གི་མི་འདུག་དོ། མེད་ཨ་རོགས་ཡིན་ནོ། ད་རུང་ས་སྐྱ་འདུག་དོ། ད་མུ་མཐུད་ནས་གླིང་ཀ་གཏོང་ལེན་གོ། ད་གླིང་ཀ་ཅི་གཏོང་ལེ་ཟིག་དུ་བདེ་སྐྱིད་ཚེ་རིང་། དེ་མགོ་མ་ངའི་རོལ་མོ་དྲངས་ནས་ད། ཡ། ཁོ་ལ་ཡག་པོ་ཁང་གི་ངོ་། ཁོ་ལོ་རིག་དང་རེད་དང་། ད་ད་རེད། ཁོ་འོ་དེ་ཨེ་སྐད་ཨེ་ཁ་ལ་སྐད་འདི་ཁ་ན་ཡོང་ནི་གོ་ལ། ཨོ་ཡིན་ས་རེད། ཨེ་ན་ལོ་ག་ན་ཁྱོད་རིག་ཟིན་ད་ད་ལོ། གསར་པ་འདྲ་ཅིག་རེད་འདུག་ཟེར། ཨ་འདི་ཁུ་ལོ་འདི་མ་ནས། ཨ་ལ་འདི་ཡོད། ཨ་དེ་འདྲ་རེད་འདུག་སོང་། ཨ་ཙེ་མོ་ཟེར་ད། ལགས་སེ། རེད་ད་ད་ལྟ་ང་ཚོས་དུས་དང་རྒན་གསར་པ་གཉིས་ཡ་གདན་འདྲེན་ཞུས་ལ་ར་གླིང་ཀ་གཏོང་ས་ནོ། དང་པོ་འདྲ་ཞིག་ནི་ང་ཚོའི་རྒན་དབང་རྒྱལ་ལགས་རེད། རྒན་དབང་རྒྱལ་འདྲ་ཅིག་ནི་ད་ང་ཚོའི་སྐྱེ་ཁུ་ནས་པི་ཝང་ལ་དགའ་ཞེན་ཡོད་པའི་ཕོ་གསར་ཅིག་རེད་ན་གཞོན་ཅིག་ད་དང་པོ་ཁྱེད་ཀྱི་ཨ་འདི་པི་ཝང་དེ་ཅིག་འཐེན་ནས། པད་མ་ཡོང་ཞིག་གླུ་ཅིག་ལེན་བཞག་གི་མ་རེད་དང་། རེད། པད་མ་ཞིག་གླུ་ཅིག་ལེན་ཞིག་ར། ཨ་རེད། རེད་དགེ་རྒན། རེད་རེད། ཆེ་ལ་མི་སོ། ལགས་སེ། ཡ་བདེ་སྐྱིད་ཟེར་ཅི་འདྲ་ད། རེད། ངས་ཀྱི་དྲི་མ་འདྲ་མི་ཤེས་དེ་ནི། འདྲ་བོ་རེད་ཡ། སྤྱིར་བཏང་ང་སྔོན་མ་འདྲ་གོ་འདུག་མང་ཆེ་ཤོས་དེ་བས། ང་ཚོ་རྒྱལ་ཐང་ཤོག་འགྲོ་དུ་ར། རེད། བཟོ་ལ་སྙན་པོ་བཀྲམ་གོ་དེ་ཡོག་གི་ལྗོངས་ཤིག་ འབའ་ལགས་སྤྲང་མོ་སྙན་པོ་ཡོད་རུང་འབའ་ཞིག་འབའ་ལགས་སྙན་པོ་འདུག་རེད་རེད་འདུག་ཡ། ཡ་ད་ཅི་ཙིན་འདི་ཁོ་འདི་ཡོང་ལ། འདི་ཡོང་ཆོག་ཡིན་ཁོ། ད་ཅི་ཙིན་རྒན་ནི་རྒན་དངུལ་དྲག་པའི་སྒར་མ་ནི། རྒྱ་ས་རོ། ག་འདིར་གོ་ལ། ཧ་གོ་ཤེས་གོ་ཤེས་བཟོ་གོ་ཐུ་མ་དེ་ཅི་ལ་དེ། གཡུང་དྲུང་ཆོག་ཞུ་ལ་འཐེན་ཤེས་ལེ་རེད། གཡུང་དྲུང་ཆོག་ཞུ་ལ་འཐེན་ཤེས་ལེ་རེད། ཡ་རེད་ཡ་རེད་ལ། ག་འདི་རེད་མ་ཚང་འཐེན་རྒྱུ། སྐྱེས་འགྲོ་དེ་འདི་ག་ནས་འགྲོ། དེ་རེད། དེ་རེད་ཛ། རྒན་གཙོ་འདི་ལྷ་ས་མ་ཆགས་ལྷ་ས་ཆགས་དེ་ཡག་པོ་རེད། ཡང་ཁྱོད་ཀྱི་འདའི་ཧོ་ལྷ་ས་མ་ཆགས་ལྷ་ས་ཆགས། ལྷ་ས་མ་ཆགས་ལྷ་ས་ཅི་ཆགས་རེད་ལོ། རྒན་དབང་ཆེན། ནམ་རྒྱུན་ངེད་ཀྱི་གླིང་ཁ་གཏོང་དུས་ཅི་ཙོ་གུ་རོ། ཅི་བཏང་བའི་དུས་ཟ་རྒྱུ་འཐུང་རྒྱུ་འདྲ་རྫས་ལ་འདྲ་ཅང་འདྲ་རྫས་འདྲ་དེ་གྲབས་གྲས་རེད། དེ་རིང་ད་ཉི་མ་ནང་མགོ་བོ་ནས་ཆེ་རེད་གི། རྩྭ་ཟ་གི་ལེ་དེ་རེད། རྩྭ་ཟ་གི་ལེ། རྩྭ་ཟོས་ནས་ངེད་ཀྱི་ཕར་ཙམ་འགྲོ་ལེ་དགའ་ས་མ་ནི། སེམས་ཁྲལ་མེད་གོ། ཡ། ད་ལྟ་ཅི་ཟེར་ན་ང་རང་གི་ཕ་ཡུལ་ཐོན་ལེ་རེད་བ། རེད། ངེད་ཀྱི་ད་ལྟ་དུས་ཚོད་ཐུང་ཐུང་ནང་ནས་འདི་ལ་གཡང་སྒམ་ཅིག་ཁུར་ཡོང་། གཡང་སྒམ་ཅིག་གཡང་སྒམ་ཅིག་ཁུར་ཡོང་། ལགས་སེ། དེ་གཡང་སྒམ་དེ་ནང་ལ་ཡུལ་འབྲོག་གཉིས་ཀྱི་འཚོ་བ་ཡོད། ཡུལ་འབྲོག་གཉིས་ཀྱི་འཚོ་བ། ཨ་ཙེ་ཙེ། དེ་རྣམ་པ་ལྷན་རྒྱས་ཉི་མ་ཙ་ཟིག་དགོས་ད། དེ་ངས་འདི་ལ་ཁུར་ཡོང་། ཡ་ཡ་ཡ། ཨོ་ཡ། ད་ཡོང་ མ་རེད་ད་ལྟ་ཁོ་གོ། ཡ་ཡ། ཨ་ནི་འདི་ཁོ་རོ། གཡང་སྒམ་ཚོ་ཅི་དང་ཅི་ཚང་ཚང་མ་ནི་རིན་པོ་ཆེ། གཡང་སྒམ་ཚོ་ཅི་དང་རིན་པོ་ཆེ་ཆ་ཚང་ས་ཡོད། རོང་ཅི་གི་ན་ཁུར་སོང་བ་ཟེར། ཡུལ་འབྲོག་གཉིས་ཀྱི་ཟ་མ་ཡོད་དེ་ནང་ལ། ཡ་ཡ། འབྲོག་པ་གཉིས། ལགས་སོ་ལགས་སོ། ཁུར་འགོ་ཆོག་རེད། ཆོག་རེད་ཆོག་རེད་རྒན་ལགས། ད་དང་པོ་ང་སྐད་ཟ་དེ་ནས་ཁུར་རྒྱུ་ཆོག་རེད། ད་ག་ལེ་ད་རེད། ཡ་རྒན་ལགས་ངས་ཅིག་ཁུར་ཡོང་། ཡ་ཡ་ཡ། གཡང་སྒམ་རྩེ་ཞུ་གོ་ད། ཕོ་གསར་དམར་ཡག་བཏང་ནི་གཉིས་ཀྱི་གཡང་སྒམ་ཁུར་ད་ཙེ་ལ། ཨོ་ཡ། གཡང་སྒམ་ཁ་དེ་ན་ནི་ལས་ནོར་ ད་དེ་པ་ཤང་རྒྱ་ཆེ་ལེ། ད་ག་ནི་ཨེ་རེད་གཡང་སྒམ་རེད། ད་ཚེ་ཚེ་ཅིག་རྒྱག་ཏུ་བདེ་སྐྱིད་ཚེ་རེ་ཅི་ཡ་ས་ང་གཡང་སྒམ་ནོ། ད་གཡང་སྒམ་ཟུ་སི་ནོ་གཡང་ད་གི་འཛམ་དུ་ར། འདི་ཡོང་། ད་རོང་འབྲོག་གཉིས་ཀྱི་ད་ལྟ་རྒན་སི་ལེ། སེ། རོང་འབྲོག་གཉིས་ཀྱི་ད་སི་ན་རིག་འཛམ་དུ་སི་ཟི་ད། མང་ཆེ་ས་དེ་རང་ཟ་མ་ཡིན་ས་དོ། པར་ཊི་འོང་ཤེས་ས་མི་གི་དོ། ད་སེ་ནོ་སྒོ་ཅིག་གོ་ངོ་མ་ཛུ་གུ་དེ་ཡིན་དྲག་དེ་ཚེ། ད་གཡང་བཟོ་རྒྱུ་དེ་གཡང་བཟོ་རྒྱུ་དེ་དང་པོ་ཁྱོད་རོགས་ལེན་དགོས་འདུག་ཟ་རྒྱུ་འཐུང་རྒྱུ་ཁེ་རེ་བསམ་བློ་གཏོང་མ་གཏོང་ནས་གཡང་བཟོ་རྒྱུ་དེ་ཁྱོད་ལེན་དགོས་ལ་བཟོ་དུས། ཨོ་འུན་དང་ད་ལེན་དགོས་ལེ། ཁྱོད་ལེན་ཚར་ལེ། ལེན་ཚར་ལེ། པ་ཤང་རྒྱ་ཡི་དུ་སྒོ་ཤེས་མ། ད་ག་ནར་སྒོ་ཟེར་དུས་གཟབ་གཟབ་གཟབ་པོ་བིན་དུ་སྒོ་ལེ་མ་ཨེ་ནོར་བུ་དེ་ཁམ་ཀྱོག་དེ་འབི་ཡོང་ཤེས་མ། ཕོབ་ཕོབ་ཕོབ་ཟེར་དུས་སྐོར་གི་གཟབ་གཟབ་ཅིག་འདུག་ལེ་མི་ཟེར། ང་ཁྱེད་རེ་ག་ན། ཤེས་ཤེས་ས་ལ་མི་གི། དགའ་དོ་ཨེ་རེ་ཤེས་མིན་ནི་ཨ་ཅི་ཙེ་གཉིས། ཨོ་ཡོ། དེ་རེད། མ་ད། ཁྱོད་ར། ཨ་ན་ཁ་ཨ་ན་ཁོ། ངོ་མ་ངོ་མ་དེ་འདྲ་ཡ་ལེ་ད། ཡ་ད་ཆུ་ཤོག་འདུག་ལགས་སོ། རྒན་ངའི་ཚོང་འདི་ངོ་སྤྲོད་ཅིག་བཟོ་རོགས། རྒན་ལགས་ཡེ། ང་ཚོ་ཁྱེད་ཟེར་གི་རོ། དུས་རྒྱུན་འདི་གི་ང་ཚོ་གཙང་སྒང་ཚོ། གཙང་སྒང་ཡིན་ཟེར་ལེ། འོ་རེད་འོ་རེད། དེ་བཞིན་དུ་ཁྱད་ཆོས་མི་འདྲ་བ་ཅིག་ཡོད། ཁྱད་ཆོས། ཁྱེད་རྒན་དབང་ཆེན་ལྷ་མོ་ཁྱེད་ཀྱི་ཨ་ནི་མར་གྱི་སི་རུ། ལགས་སོ། མར་སི་མི་ངའི་སྐུ་ཚ་ཁོ་ཕེ་ཡོང་ལེ། འོ་ལེ། ཡ། རྒན་ལགས་ཁྱེད་ད་སྐུ་ཚ་ངའི་མར་གྱི་སི་རུ། དང་པོ་ཆིབས་རྫས་ར་མི་འདུག་དབང་ཆེན་ལྷ་མོ་གི་ཟས་ནང་ལ་ཟས་ལྷད་རྫས་ལེ་འདྲ་ལེ་ཨོ། ཟས་ནང་ལ་བཙོག་པ་རྫས་ལེ་འདྲ་ལེ་ཟས་དེ་གཅིན་དང་ནི་ཁོག་པ་དོང་འགྲོ། ཚུགས་ཐག་མི་ང་རེད་ཨོ། དེ་གི་དང་པོ་མང་རེད། ཆག་པ་ཡིན་འདྲ། ཆག་པ་ཡིན་འདྲ། མང་ཆག་པ་ཡིན་འདྲ། རེད་ཡ། ཡིན་དུ་མི་འདྲ་པ་ཁྱད་ཆོས་ཅི་ཡོད་རེད་ཟེར་ན་རྒན་ལགས། ཁོ་གི་ཚུལ་རྣམ་པ་གི་སྟེང་ནས་ཆི་ཟེར་དགོས་རེད་གོ། ལགས་སོ། ང་ཚོ་གི་བོད་མི་རིགས་ཀྱི་ཁྱད་ཆོས་ལྡན་པ་གི་རིག་གནས་དེ་ཡོད་དགོས་ཚུལ་དེ་ཡོད་རེད། རྒན་ལགས། ལགས་སོ་ལགས་སོ། དེ་ནས་དཔེ་འདོད་ཀྱང་ཁོ་ཚུལ་གི་རྣམ་པ་གི་སྟེང་ནས་ང་ཚོ་ཤེས་ན། ཁོ་ང་ཚོ་གངས་རི་གི་ཤིང་དཔེ་མཛོད་ལ་ དཔེ་ལྟ་ནས་དཔེ་རྒྱག་ཡོད་རེད། ཤིང་དཔེ་མཛོད། ཤིང་དཔེ་མཛོད། ཤིང་གི་བསྒྱུར་བ། ཤིང་གི་བསྒྱུར་བ། དཔེ་མཛོད་ལ་ལྟ་ནས་དཔེ་རྒྱག་ཡོད་རེད་ཁོ། ཨོ་ལགས་སོ། དེ་ནས་བསྟན་ལ་ཟེར་ན་བཀྲ་ཤིས་བང་མཛོད། ཡང་ན་བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྟགས་བརྒྱད། ལ་སོགས་པ་ཡོད་ས་བཟོ་གི་རེད་བ། རེད། རྟེན་འབྲེལ་གྱི་སྨོན་ལམ་གི་ཚང་མ་རྒྱག་ཡོད་རེད། ལགས་སོ། དེ་ནས་དེ་གཞན་དུ་མི་འདྲ་བ་ཁྱད་ཆོས་གང་ལ་ཡོད་རེད་ཟེར་ན། གཞན་དུ་མི་འདྲ་བ་ཁྱད་ཆོས་ཁོ། ཅི་ཟེར་གི་རེད། དུས་ཚོད་དྲོ་གྲང་ཆི་རེད་ཟེར་ན་འགྱུར་བ་ཡོད་མ་རེད། གྲང་མོ་བཟོ་ཆུ་ལས་ཟེར། ད་དཔེ་འདི་ཅན་གི་དེ་རིང་འདྲ། ནང་སྤྱི་མི་འདི་མི་གི་ཚད་པ་ཆེ་ན་ཡང་། མང་རེད། རྩམ་པ་རེད། ཕྱུ་ར་རེད་ལ་སོགས་པ། ཅི་ཟེར་གི་རེད། ཟས་གི་བྲོ་བ་དེ་འགྱུར་མ་རེད། ཟས་གི་བྲོ་བ་དེ་འགྱུར་མ་རེད། འཁྱག་སྒམ་གི་ནུས་པ་ཐོན། འཁྱག་སྒམ་གི་ནུས་པ་དེ་ཡོད་རེད། ཚ་ནས་ནི་བོད་གི་ད་ཅི་མཚན་ཉིད་དང་ཁྱད་ཆོས་ཚང་མ་འཛོམས་འདུག་ཟེར། ལགས་སོ། ཡང་ནང་ལ་ཡང་དུས་ཀྱི་ཐོན་པའི་གི་སྤྱི་ཚོགས་རུ་ཧྲ་ཆག་གི་འཛུགས་གི་ནི་ཚན་རིག་འཛུགས་གི་ནང་ནུས་པ་དེ་ལྡན་འདུག་ཟེར། ལགས་སོ་ལགས་སོ་རྒན་ལགས། དེ་ངོ་མ་ཧ་ལས་པ། ཨོ་ཨ་འདྲི་བཞག་བཞག་ན་ང་གོང་ཚ་ཡི་ཅིག་བཙོང་རོགས་རྒན། ཨོ་ལགས་སོ། བསྟོད་པ་ཡག་པོ་རྒྱབ་ལེ། ལགས་སོ། རེད་དེ་ལས་ད་འདི་གི་ཚེ་རེད། ཚེ་རེད་ལ། ཙེ་གོང་ཙ་ཙ་ཙེ་བཙོང་། ཨོ་གོང་ཙ་ཙ་ཡི་ཅིག་བཙོང་། ལགས་སོ། དེ་ནས་བསྟོད་པ་ད་ཁ་ནང་ཡི་དགོས་ཤོག་ད། ད་ར་ཁ་ནས་ཅིག་ད་ར་གོང་ཆུང་ཆུང་ངོ་མ་ཟེར་ནས་དེ་ཡག་པོ་སྤྲང་མོ་ད། རེད་ཐུགས་ཆེ་རྒན་ལགས། ངོ་མ་ཅན་ག་འདི་ཆུ་ནང་ག་ག་ནི་ཁོར་ཡུག་མ་ཙ་ན། རྒྱན་འདྲ་ཅིག་རེད་ག་ལ། ཨོ་ལེ་རྒྱན་ཆ་ཅིག་གོ། རྒྱན་ཆ། ངོ་མ་ཅན་གི་ད་དེ་རིང་འདྲ་ཅིག་ནི་འདི་རང་ང་ཚོའི་དགའ་སྤྲོའི་གླིང་ག་སྐབས་ལྔ་པའི་གི་ལེ་ཚན་མཐའ་མ་དེ་རེད། ད་འདི་འདྲའི་གི་རྩྭ་ཐང་སྐྱིད་པོ་ཅིག་ནང་འདུག་དགེ་རྒན་འདི་འདྲ་མང་པོ་ཅིག་དང་མཉམ་དུ་ངོ་མ་དགེ་ལྷད་མེད་མཁན་གི་ཟ་མ་འདི་ཚོ་ཟ་འདུག་རྒྱུ་དེ་འདྲ་ཅིག་ནི་ང་ཚོ་བཀའ་དྲིན་ཞུ་དགོས་ས་ཧ་ཅང་མང་པོ་རག་གི། འབྱུང་བཞིར་བརྟེན་འདུག་ར། འབྱུང་བཞི་མ་བརྟེན་སུ་སུ་ཅིག་ཡོད་མ་ར། དེ་རེད། ངོ་མ་རེད། དེ་ཡིན་དུས་ད་འབྱུང་བ་བཞི་དེ་ངོ་མ་རྩ་བ་ནང་གི་རྩ་བ་བཀའ་དྲིན་ཞུ་དགོས་ས་ཅིག་རེད་འདུག་བསམ་ཟིན་རེད་ད། ངོ་མ་རེད། ངོ་མ། དེ་ནི་འབྱུང་བ་བཞི་དེ་འཕྲོག་མི་བྱེད། འོ་ཡ། ཚང་མ་ད་འཆམ་མཐུན་པོ་གནས་རྒྱུ་དེ་གལ་ཆེན་པོ་རེད་ག་ལ། འཆམ་མཐུན་དེ་ཧ་ལས་པ་ད་རྒན་ཁོང་ལྟ་བུ། རྒན་ཕུར་བུ་ལྟ་བུ་གི་དེ་འདྲ་གི་ད་ཁོར་ཡུག་སྲུང་སྐྱོབ་མཁན་བོ་ཚ་དེ་འབྱུང་བཞི་ལ་རྒྱ་ཤེས་རྒྱ་འཕྲོག་པ་ཡོང་མ་ར། དེ་རིང་འདྲ་ཅིག་ངེད་དང་མོ་ད་འདི་ལ་ལ་བསྡད་ཀྱི་དེ་སེམས་པ་ཨ་སྤྲོ་དེ། སྤྲོ་སྤྲོ་དྲ། ཨོ་ལེ་ད། སེམས་པ་སྤྲོ་བདེ་ལེགས་གི་སྐྱེ་ནི་ངེད་དང་མོ་སྐྱེ་རེད་དེ་གི། ད་འདི་གི་ཟ་རྒྱུ་འཐུང་རྒྱུ་དེ་གི་ཐོག་ནས་ཁོག་པ་རྒྱག་ཨོ་ལུས་པོ་དྲོ། དེ་ལ་སེམས་པ་སྐྱིད་འགྲོ། སེམས་པ་ཉལ་གི་ཐོག་ནས་སྐྱིད་རེད། ང་ཚོ་གི་འདི་ཕ་ཡུལ་སྐྱེ་ཁུ་གི་རྫས་ནི་འདྲ། ད་ས་ཆ་གང་གི་གང་ལ་ཡིན་ནོ་འདི་གི་གླུ་དབྱངས་བྲོ་ཟེར་གི་འདི་གི་ཐོག་ནས་ད་རྒྱུན་འཛིན་གི་ཚེ་དེ་གླུ་བྲོ་དེ་མེད་ནོ་སེམས་པ་སྐྱིད་པོ་ཅིག་མ་རེད་གོ། རེད་འོང་རེད་འོང་། ངོ་མ་སྲོལ་རྒྱུན་རིག་གནས་འདི་ཚོ། ཨོ་ལེ། ད་དེ་ཅི་ཡོད་ཚེ་རྒན་སྤྲོ་སྣང་དེ་རིང་འདི་ལ་ཕེབས། ཁ་ཚོན་ཚོ་གི་ར་འདི་ནི། འདི་ཀོ་བ་འདི་འགྲོ་རེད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 ། དེ་རྒྱུན་འཛིན་གི་དེ་སེ། རེད། དེ་ཡོག་པ་རྩེ་ཟི་དེ་འདྲ་ཅིག་རྩེ་ཆང་མདའ་རྩེད་མོ་རྩེ་སེམས་པ་ད་དེ་སེ་མ་ནི་སེམས་པ་ཐང་པོ་རེད་འགྲོ་རེད། དེ་ནི་རྒན་དབང་རྒྱལ་འདྲ་ཡིན་ད་དེར་འདི་ལ་འདི་ར་གུ་འགྲོ་གཉིས་འགྲོ་འདི་ལ་འཐེན་དེ་ཅིག་གོ་ལེ་མ་ལ་ཨ་ཡོ་སང་ཅེ་འདན་ཡོག་འདྲ་སང་དེ་གི་སེ་སེམས་པ་དེ་སེ་མ་ལ་སྤྲོ་ཡི་རེད་གི་རེད་རེད། ང་གི་བཀའ་དྲིན་ཞུ་ས་ཡིན་ན་སྔོན་མ་སྲོལ་རྒྱུན་གི་རིག་གཞུང་དང་དེང་རབས་གི་གཉིས་མཉམ་དུ། མཉམ་འབྲེལ་ཟེར་ནས་ད་ཁོང་ལྟ་བུ་ང་ཚོ་དེ་རིང་གི་གཡང་སྒང་འདི་ལྟ་བུ་ཨོ་ལེ་འདི་ལྟ་བུ་འདྲ་ཐོན་རྫས་བཟོ་མཁན་གྱི་མི་དེ་ནས་མང་ཚོགས་དེ་སོགས་ལ་འབད་པ་ཟེར་མཁན་གྱི་ལས་མི་ཐམས་ཅད་ལ་བཀའ་དྲིན་ཞུ་རྒྱུ། ད་ངོ་མ་ནམ་ཡིན་ན་ཡང་མཇུག་རྫོགས་ཡོང་དུས་བཀའ་དྲིན་ཞུ་དགོས་ས་དཔེ་མ་སྲིད་པ་མང་པོ་རེད། ད་ད་ནི་ངོ་མ་འབྱུང་བ་བཞི་ཟེར་ན་སྲོག་སྐྱོབ་པ་ཡིན་ནའང་འདྲ། ང་ཚོ་རིག་གནས་རྒྱུན་འཛིན་པ་ཡིན་ནའང་འདྲ། ད་དེ་མ་ཚད་པ་ང་ཚོའི་ལེ་ཚན་ལ་དགའ་པོ་བྱེད་མཁན་གྱི་གྲོགས་པོ་ཚང་མ། རེད། དེ་ག་ནང་བཞིན་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་བྱེད་དང་བྱེད་བཞིན་པའི་ད་ང་ཚོ་ཤེས་ཤེས་ཡོད་མེད་ཡིན་ནའང་འདྲ། ཤེས་མེད་མེད་ཡིན་ནའང་འདྲ། མི་མང་པོ་ཅིག་གིས་ལྟ་འདོད་ཡོད་ལེ། ད་རེད། ད་ཁོ་ཚོས་གི་དགའ་བསུ་མ་ཐོབ་ན་ང་ཚོའི་ལེ་ཚན་དེ་ལེན་ནི་སྙིང་པོ་ཡོད་ལེ་མ་རེད་དེ། ཁོ་རང་རིན་ཐང་ཡོད་མ་ར། ད་ཁོ་ཚོ་ཚང་མས་དགའ་པོ་བཟོ། ད་ཁྱོད་ཚོ་ཚང་མ་གི་འདི་འདྲའི་བྱས་ནས་རྒྱབ་སྐྱོར་བཟོ་ཡོང་དུས་ངོ་མ་ཅན་གི་ང་ཚོ་སེམས་དཔེ་མ་སྲིད་པ་དགའ་ཞིག་ཡོད། ཨོ་ལེ། ཨ་ནི་ཁྱོད་ཚོ་ཡོད་པའི་རྒྱུ་མཚན་གྱིས་ང་ཚོ་ལ་སྤོབས་པ་ཡང་ཡོད། སྙིང་སྟོབས་ཡང་ཡོད། ཨ་ནི་ལྟད་མོ་ལྟ་མཁན་དེ་འདྲ་མང་པོ་ཅིག་གི་སྟེང་དུ་ཡོད་རེད། ཨ་ནི་ང་ཚོའི་ལེ་ཚན་དེ་ཇེ་ཡག་ཇེ་དགའ་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། དེའི་རེ་བ་ཡང་ཡོད། ཨ་ནི་མཇུག་མཐའ་ངོ་མ་རྒན་ལགས་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་མཇུག་མཐའ་འུ་ཚོ་ཚང་མ་མཉམ་དུ་གླུ་ཅིག་ལེན་ར། རེད། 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 བཀའ་དྲིན་གྱི་གླུ་ཅིག་ཁྱོད་སྤོ་བོ་ཅིག་འདྲ། ལགས་སོ། ལགས་སེ། ཡ་དུང་ལ།